གནམ་གཤིས་དེ་རེད་ཤག་ད་ལྟ་དཔེ་གྲང་མོ་འདུག་ཞུ་ཡ་ཡིན། ད་ནི་ཕར་རི་དེ་ཚོ་ལ་གངས་ཡག་པོ་རྒྱག་ཤག་ད་ཕལ་ཆེར་དེ་རིང་མཚན་ལ་ཡ་གངས་རྒྱག་པའི་ཁོ་ར་ཞིག་འདུག་ད་ཕྱི་ལོགས་ལ་ཁོ་རང་ཚོས་གངས་དེ་ཚོ་སྤོ་ལོ་རྒྱག་བསྡད་ཤག་ལགས་སེ། བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ལ་དྭགས་ནས་ཞུ་གི་ཡོད། ད་ང་ཡ་དེ་རིང་ངའི་གོ་བོ་རྒན་ལགས་ཅིག་འདུག་སེ་བསྡད་བཞུགས་ཤག་ཨ་ནི་རྒན་ཤེས་རབ་དམ་པ། རྒན་ཤེས་རབ་རྡོ་རྗེ་ཁོང་རང་གི་ཡ་ཨ་ཞང་བྱས། ཨ་ནི་གོ་བོ་དགེ་རྒན་རེད་འདུག་ལ། ཨ་ནི་ཁོ་རང་ཡང་ཅིག་འཚོལ་ག་ཅིག་འགྲོ་ཡ་ཡིན། ང་རང་ཡང་གོ་བོ་འདུག་སེ་འཁྱེར་དུས། ངའི་གོ་བོ་ཅིག་འཁྱེར་ཡོད། ཨ་ནི་མཉམ་དུ་ལ་ཡ་ཡང་ཅིག་གཞས་སྙན་པོ་ཞིག་བཏང་ཡ་བྱུང་ན་བསམ་སོང་། ཅིག་ཕར་འཚོལ་ག་ཅིག་འགྲོ་ཡ་ཡིན། ཨོ་ལགས་སེ། ད་ད་ལྟ་ཡ་དེ་ལ་ཡ་ང་ཚོ་དུམ་ཅིག་ཞིག་ཡང་སྒོ་དེ་རྒྱག་དགོས་རེད། སྒོ་དེ་རྒྱག་ན་མ་ཤེས། ཨོ་ལགས་སེ། ད་ད་ལྟ་ང་ཚོ་ལ་དྭགས་ལ་ཡ་ད་ལྟ་ད་གིན་གངས་ཏོག་ཙམ་བརྒྱབ་སོང་། གངས་ཏོག་ཙམ་བརྒྱབ་སོང་ར། དེ་རྗེས་ལ་ཡང་གངས་དེ་ཏོག་ཙམ་མེད་པ་འདྲ་བོ་ཆགས་སོང་། ཨོ་ལགས་སེ། ད་ད་ལྟ་གནམ་གཤིས་ཏོག་ཙམ་གངས་བརྒྱབ་ན་ཡང་ཏོག་ཙམ་གནམ་གཤིས་ཏོག་ཙམ་དྲོ་རུ་འགྲོ་གི་འདུག་ཨ་ལ། ཨོ་འདུག་སེ། ད་རྒན་ལགས་ཡ། གོ་བོ་དགེ་རྒན་སྤུ་གུ་དེ་འདྲ་སྦྱང་མཁན་དེ་འདྲ་ཡོད་པ་ཡིན་ན། གོ་བོ་ལབ་ཀྱི་འདུག་ཨ་ལ། སྟོད་མངའ་རིས་ཀྱི་སྒྲ་སྙན་གོ་བོ་ལབ་ཀྱི་འདུག་ཞུ་ཡ་ཡིན། ང་ཁ་སང་ཡང་ཅིག་བཅར་བ་ཡིན། གོ་བོ་ཅིག་སྦྱང་ཡ་གི་འདོད་པ་འདུག་ཟེར་བྱས་ཞུ་བ་རྒྱག་པ་ཡིན། ཨ་ནི་ཁོ་རང་གིས་ག་དུས་ཡོང་ན། ཁྱེད་རང་དུས་ཚོད་ག་དུས་ལྕོགས་ཡོད་ན་ཤོག་ཟེར་བྱས་གསུངས་སོང་ཨ་ལ། ད་རེས་ང་ཏོག་ཙམ་དུས་ཚོད་ཞིག་རག་སོང་། ང་ཡག་ཏོག་ཙམ་འགྲོ་གི་ཡོད་ཞུ་ཡ་ཡིན། ད་ཡིན་གནམ་གཤིས་དེ་ཏོག་ཙམ་ང་སིང་སིང་འདྲ་བོ་ཞིག་འདུག་ཡིན་ནའི་ད་གངས་སིབ་སིབ་རྒྱག་གི་འདུག་ཨ་ལ། ད་དུང་ཡིན་ན་གངས་ཏོག་ཙམ་ཏོག་ཙམ་རྒྱག་གི་འདུག་ཕལ་ཆེར་ད་རེས་དགོང་དག་ཕལ་ཆེར་གངས། མཚན་ལ་ཡ་ཕལ་ཆེར་གངས་མང་པོ་བརྒྱབ་ས་རེད་བསམ་བསམ་ཞིག་དྲན་གྱི་འདུག་ལགས་སེ། ད་རྒན་ལགས། སྤོ་བོ་ལགས། སྤོ་བོ་ཕུན་ཚོགས་ལགས་ཞུ་གི་འདུག་ལགས་སེ། སྤོ་བོ་ཕུན་ཚོགས་ལགས་བཞུགས་ཡོད་ན་ནི་ཡག་པོ་ཡོང་ས་རེད། སྤོ་བོ་ལགས་བཞུགས་མེད་པ་ཡིན་ན་ནི་སང་ཉིན་ད་ང་ཉི་མ་ཐ་མ་འདྲ་བོ་ཤར་འགྲོ་འདུག་ལ་དྭགས་ལ་ཡ། ཡ་ལ་ཡ། ལ་དྭགས་ལ་ཡ། ད་ནི་ཏ་རིག་1་ལ་ཡ། ད་འདི་ནས་ཡ་ལ་དྭགས་ནས་ལྡི་ལི་ལ་ཡ་འདུག་སེ་ཐོན་འགྲོ་ཡ་ཡིན། ཞུ་ཡ། ད་རྒན་སྤོ་བོ་ལགས་བཞུགས་ཡོད་རེ་བ་ཡོད་ཞུ་ཡ་ཡིན། ད་ཅི་ད། དེ་འདྲའི་འདྲ་བོ་ཞིག་ཆགས་འགྲོ་འདུག་ད། ཨ་ལས་ལགས་སེ། དེ་ནས་ཡར་འདུག་སེ་འགྲོ་བ་ཡིན་ན། ཨ་ནི་གླེ་དང་ད། ཚོང་ཉོ་ས་དང་དེ་འདྲས། ཚོང་ཁང་དང་ཟ་ས་འཐུང་ས་དང་ད་དེ་འདྲས་ལ་ཡར་འདུག་སེ་ཡར་འགྲོ་ཤོག་འདུག་དེ་ནས་མར་འགྲོ་བ་ཡིན་ན་ཨ་ནི། དེ་ནས་མར་འདུག་སེ་འགྲོ་བ་ཡིན་ན་ཨ་ནི། ད་ལྟ་སྤོ་བོ་ཕུན་ཚོགས་ལགས་ཀྱི་ནང་དེ་འདྲས་འདུག་ཞུ་ཡིན། ས་ཉག་ཅིག་ཤར་འགྲོ་ར། ད་ཕ་གི། ཁ་སང་ངས་རྣམ་པ་ཚོ་ལ་ཏོག་ཏོག་ལབ་སོང་། སི་ཏོག་ལབ་ཀྱི་འདུག་ལ་དྭགས་སྐད་ལ་ཡང་སི་ཏོག་ལབ་ཀྱི་འདུག་སི་ཏོག་དེ་ད་ཕ་གི་རེད་དེ། དེ་སི་ཏོག་རེད། སི་ཏོག་ལབ་ཡིན་ད་དེ་ལ་ཡ། ཁ་ཤོ་ད་དེ་ལ་ཡ། ང་ཚོ་རྒྱལ་སེང་གེ་རྣམ་གཉིས་ཁ་ས་དགོངས་དག་སྲོང་བཙན་སྒམ་པོ་གི་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཡོད་རེད་བ། ཁོ་རང་གི་དབུ་ཞྭ་བཅས་འདུག་སེ་ཅིག་བཞུགས་འདུག་དེ་ལ་ཡོད་ད་དེ་ལ། འོ་དེ་ལ་གཟིགས་འདུག་དེ། མཆོད་རྟེན་སྟོན་པའི་སྐུ་ཞིག་འདུག་ལ་ཆེན་པོ་ཞིག་འོ་དེ་ལ་ཡ་མཇལ་འདུག་སེ་བཞུགས་འདུག་ད་ང་དེ་སི་ཏོག་ལ་འགྲོ་ཡ་མེད། ད་རིང་ཐག་རིང་དྲགས་འདུག་མཇུག་མ་འོངས་པར་གཅིག་འགྲོ་ཐུབ་པ་ཅིག་ཡིན། ཁྱོད་ཅིག་འགྲོ། ཨ་ནི་གཞས་ཅིག་བཏང་། ཨ་ནི་སྦྱང་ཡ་ག་རེ་འདུག་ཅིག་ལྟ་ར་བ། ཨ་ནི་ཅིག་སྦྱང་ཐུབ་ན་བསམ་དུས་ལགས་སེ། གནད་འགག་དེ་ཚོ་ཅིག་སྦྱང་དགོས་བསམ་དུས། གནད་འགག་དེ་ཚོ་ཅིག་སྦྱང་ཡ་གོ་སྐབས་རག་ན་ཡག་པོ་འདུག་བསམ་དུས་ལགས་སེ། ད་དེ་ནས་མར་འདུག་སེ་འགྲོ་ཡ་རེད། ད་དེ་བ་ལ་ཡ་གཟབ་གཟབ་གནང་ན་མ་གཞི་ཁྱི་མང་པོ་ཞེ་དྲག་ཡོད་རེད། ཁྱི་ལ་ཡ་ཞེད་སྣང་མ་བྱེད་པ་བྱས། ཁ་ཐུག་འགྲོ་ན་གལ་ཡོད་མ་རེད། ཨ་ནི་ཁྱི་ལ་ཞེད་སྣང་འདྲ་བོ་བྱེད་ཁ་བྱས་རྡོ་གཞུ་བ་འདྲ་བོ་འདྲ་བོ་བྱས་དེ་འདྲ་བྱས་པ་ན་ཨ་ནི་དངོས་གནས་ཁྱི་ནི་ཁྱི་དེ་ཚོ་ཁོང་ཚོ་རླུང་ལངས་གི་འདུག་ཨ་ལ། འོ་འདུག་སེ་བྱས་ཤག་ཞུ་ཡ་ཡིན། ཨ་ལ་སི་ད་དེ་ཡ། ཧམ་པ་དེ་འདྲ་འདུག་ད་ལས་འགྲོ་འདུག་ཞུ་ཡ་ཡིན། ད་ཞུ་བའི་སྐལ་བཟང་རི་ལོ། དབྱར་ཁ་དབྱར་ཁ་སྐྱིད་ཆུང་སྐལ་བཟང་ལོ། སྐལ་བཟང་ལོ། ངའི་དབྱར་ཁ་མེ་ཏོག་ལ་མཛེས་བྱུང་། སྐལ་བཟང་ལོ། ངའི་དབྱར་ཁ་ཆུ་ནང་ལ་འཛོམས་བྱུང་། ལོ་དང་ཞུ་བའི་སྐལ་བཟང་རི་ལོ། སྟོན་ཁ་སྟོན་ཁ་སྐྱིད་ཆུང་སྐལ་བཟང་ལོ། ད་ངས་གཞས་བཏང་གི་བཏང་གི་ཡང་ག་བ་འདྲ་ཕྱིན། ཕལ་ཆེར་ད་དུང་མར་འགྲོ་ཡོད་ས་རེད། མར་ཅིག་འགྲོ་ཆོག་ར། འོ་གཞས་བཏང་གི་བཏང་གི་ལམ་ཁ་འཁྲུག་འཁྲུག་འདུག་ད། ད་ཏིས་མར་འགྲོ་འདུག་ཨོ་ལགས་སེ། རྣམ་པ་ཚོ་ཏིས་ཅིག་རྗེས་ལ་ཡ་ཨ་ནི་སྤོ་བོ་ཕུན་ཚོགས་ལགས་མཉམ་དུ་ལ་ཡ་མཇལ་ཡོང་ཞེས་ཞུ་ཡ་འདུག་ཨོ་ལགས་སེ། ལེ། ཕལ་ཆེར་དེ་ཡིན་བསམ་སོང་། ལམ་ཁ་འདི་ནས་ངས་ཁ་སང་ཞིག་ད་དྲན་པ་གསོས་འདུག་རེད་ཤག་ཕ་དེ་མོ་ཊ་གཉིས། ཁོ་ཚོ་གི་མོ་ཊ་གཉིས། དེ་མོ་ཊ་གཉིས་ཁ་བཀབ་བཞག་འདུག་དེ་ཅིག་དཀར་པོ་ཞིག་རིང་པོ་ཆགས་འདུག་རེད་ཤག་ད་རང་། ཨོ་ལགས་སེ། ད་ལམ་ཁ་རྙེད་སོང་། ད་རེད། ཨོ་ལགས་སེ། ངས་ཏོག་ཙམ་མར་འགྲོ་ཤག་ད་མི་ཊར་100་ཙམ་མར་འགྲོ་ཤག་ད་དེ་འདུག་སེ། ཨོ་ཁེ། ད་ཁོ་ཕ་གི་ཕུག་གཉིས་འགྲོ་ས། ཨོ་དེ་རེད་དེ་རེད། ལགས་སེ་ལགས་སེ། ཨ་རེ། གངས་དེ་རྒྱག་སོང་ད་རེད། དེ་རེད་ད་གངས། གངས། ཁྱུག་རྒྱག་ས་གངས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ལགས་སེ། མེ་ཕུན་ཚོགས་བཞུགས་ཡོད་ན། མེ་ཕུན་ཚོགས་ཐང་ཐང་ཉིད་ལ་མ་ཡོང་ཨ་ལོ་པོ་སོང་། ག་དུས་འགྲོ་སོང་། དེ་རིང་འོང་ཙང་ལ་མདང་ཁ་ཉིན་པོ་སོང་། མདང་ཁ་ཉིན་འགྲོ་སོང་། ཨ་ལེ། ཡ་ཡ། ད་བྱུང་མ་སོང་ང་མེ་རྩ་ལ། གོང་ཞིག་ཏེ་ཆང་ག་ལེན་པ། ད་བྱུང་མ་སོང་། ནང་ཡིན་ནང་ནས་གོང་ཞིག་ག་ད་དེ་ལ་འདྲི་དང་། ལགས་སོ་ལགས་སོ། ཡིན་ནང་གི་ནང་། ལགས་སོ། ཁྱེད་ཀྱི་ཚོགས་གྲོགས་ས། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྨོ་མོ། ཕེབས་དང་། ལགས་སོ། ཕེབས་དང་གོང་། ལགས་སོ་ལགས་སོ། ནང་ལ་རྒྱུགས་ས། བུ་མོ་དེ་ཚོ་ཡོད་རེད་ས། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ངས་ཅ་ཅག་ལགས་ཀྱི་ཐག་ཐག་ནས་ཞིག་བསྡད་ཤག་ལགས་སོ། ད་ཁོ་རང་ཚོ་ནང་འདི་རེད། དེ་བུ་མོ་གཅིག་ཐོན་སླེབས་སོང་། ཨོ་བཀྲ་ཤིས་བདེ་ལེགས། ཨོ་ལ་ཨ་ག་ལ་པཱ་ལགས་ཡོད་མ་རེད། པཱ་ལགས་མེད། པཱ་ལགས་ག་པར་འགྲོ་རེད། བྱང་ཐང་ལ་ཕེབས། ཨ་ལས་བྱང་ཐང་ནས་ཕེབས་ཀྱི་ད་ག་དུས་ལོག་གི་ཡོད་ན། ད་རིང་དགོང་དག་སླེབས། ད་རིང་དགོང་དག་ཨ་ནི་ད་རིང་དགོང་དག་སླེབས་ན་ང་། ཨོ་སང་ཉིན་ད་རིང་ཏ་རིག་30་ར། ལགས། 30་ལ་དུས་སྐབས་31་ད་ཨ་ནི་ང་སང་ཉིན་ཡོང་གི། ལགས་སོ། ལགས་སོ་ལགས་སོ། ད་རིང་ང་ལོག་འགྲོ་གི་ལ། ལགས་སོ། ལགས་སོ། ཡ་ཡ་ཚེ་རིང་ཨ། ཨོ་ལགས་སོ། ཨ་ནི་ཞུ་ཨ། སང་ཉིན་མཇལ་ཡོང་། ཨོ་མ་ཞུ་ཨ། ལགས་སོ། ལགས་སོ། ད་ང་འགྲོ་བྱ་གི་ད་རིང་། ཇ་ཅིག་བཏུང་། མེ་ཚ་བོ་ཅིག་སྤྲོད། ད་ལོག་འགྲོ་གི་འདུག་ད་ནི། ང་ཚོས་སྤོ་བོ་ལགས་མཇལ་མ་སོང་། ཁོ་ཚོ་ལོག་ན་གོ་ད། དེ་ལོག་རྒྱག་ཟེར་ད། ཨ་རེ། ཨ་ལགས་སོ། ད་ད་ནི། སྤོ་བོ་ལགས་བྱང་ཐང་ལ་ཕེབས་བྱས། མཇལ་མ་སོང་ཞུ་ཡ་ཡིན། ཨ་ལགས་སོ། སྐྱེ་མི་འདུག་ད། སང་ཉིན་ཡང་དགོན་ནས་ཡར་འདུག་ཅེས། དེ་ལ་ཡོང་ཡ་ཡིན་ཞུ་ཡ་འདུག་ལགས་སོ། རྣམ་པ་ཚོ། ད་རེས་ཡ་ཉིན་མོ་སྤྲོ་པོ་ཡོང་བའི་རེ་བ་ཡོད་དོ། ཨ་ལགས་སོ། ཨོ་ད་ཤི་ད་ང་ནང་ལ་ལོག་འགྲོ་ཡིན། ནང་ལ་ལོག་ཨ་ནི། ཉིན་གུང་ཁ་ལག་ཅིག་ཟས། ཨ་མ་ལགས་ཀྱིས་ད་ཉིན་གུང་ཁ་ལག་ཡང་བཟོས་ནས་བཞག་ཡོད་རེད་བ། ཟ་ཆོག་ཆོག་བྱས། ཉིན་གུང་ཁ་ལག་ཟས། ད་ང་ལྷོད་ལྷོད་ཡིན་ད་ནི། ད་རེས་བྲེལ་བ་མེད། གཞན་པ་ཉི་མ་དགུ་བཅུ་ཞིག་པའི་བྲེལ་བ་བྲེལ་བ་ཆགས་སོང་། ཨོ་ལགས་སོ། ཨོ་ཁེ། ཧ་ལོ། ཨོ་ལགས་སོ། ད་ད་རེས་ཡ་ཉི་མ་གཉིས་པ་གསུམ་པ་དེ་ཡིན། མེ་ཕུན་ཚོགས། ཨ་ནི། རྩ་ལ་ཡ་གཅིག་ཐུག་ག་ཞིག་འགྲོ་ཡ་ཡིན། ཁོ་རང་ཡ་ཡང་། གོ་བོ་ལ་ཡ་དེ་ཅིག་སྟོད་མངའ་རིས་ཀྱི་གོ་བོ་ཐོག་ལ་ཡ་དེ་ཅིག་ཁྱེར་བ་འདུག་ཨ་ལ། དེ་གི་ཁ་སང་ཅིག་འགྲོ་བ་ཡིན། ཐུག་མ་སོང་། ད་རེས་ཐུག་པའི་རེ་བ་ཡོད་ཞུ་ཡ་ཡིན། ཨོ་ལགས་སོ། སྤོ་ཕུན་ཚོགས་ལགས་དེའི་རྗེས་སུ་བཀྲ་ཤིས་བདེ་ལེགས། སྤོ་ག་པར་ཕེབས་མེད། ང་འདི་ཁྲག་ཅིག་གཅིག་བེད་དུ་འགྲོ་གི་སྨན་རྩིས་ཁང་། ཨ་ལེ། ལེམ་ལམ་སང་ང་སླེབས། ལགས་སོ་ལགས་སོ། ངོ་ན་མེད། ལགས་སོ་ལགས་སོ། བཞུགས་ན་ང་། ལགས་སོ། ང་ནང་ལ་དེ་སྒུག་དེ། ཏོག་ཙམ་བཞུགས་དང་། ལགས་སོ་ལགས་སོ། ང་ཏང་ཏང་དེ་ཁོ་མོ་ལ་བྱ་བ། ལགས་སོ་ལགས་སོ། ལགས་སོ། ལགས་སོ། ཨ་ཅེ་ཡོང་། ལགས་སོ། ལགས་སོ། ལམ་ཁ་ལ་ཡ། སྤོ་ཕུན་ཚོགས་ལགས་མཇལ་སོང་། ང་ནང་ལ་འགྲོ་སྒུག་བསྡད་པ་རོ། སྙིང་རྗེ། སྨན་ཁང་ལ་ཕེབས་ཡིན། སྨན་རྩིས་ཁང་དུ་ཡ། ཁྲག་བརྟག་དཔྱད་བྱེད་ག་ལ་ཡ། ཅིག་འགྲོ་དགོས་ཡོད་ཅེས་གསུངས་སོང་། ཨོ་ལགས་སོ། ད་ང་ནང་ལ་འགྲོ་སྒུག་བསྡད་ཀྱི་ཡིན། སྤོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ གཞས་པ་ཁ་རག་སྤེན་པ་ཡིན། ཨ་ནི་ལྷོ་ཀོ་རི་ཡ་ལ་བསྡད་ཡོད་སྤོ་ལགས། ད་དེ་ཁྱུག་ཙམ་གུང་སེང་ལ་ཡ་ཁྱུག་ཙམ་ཡོང་བྱས་ཨ་ནི་སྤོ་ལགས། སྤོ་ཁོང་ཚོ་ལ་དེ་སྟོད་མངའ་རིས་ཀྱི་གོ་སྒང་ལ་ཡ་ཏང་ཏང་ཚུར་ཁྱེར་བ་བྱས་དེ་འདྲ་ཡོད་རེད་ཅེས་བྱས་ངས་གོ་སོང་། ད་དེ་ནས་ང་ལམ་སང་འདུག་སེ་རྒྱུགས་སླེབས་པ་ཡིན། ཁ་སང་ཡ་གཅིག་འཚོལ་ག་སླེབས་པ་ཡིན། ཨ་ནི་སྤོ་ལགས་བཞུགས་མི་འདུག་སྤོ་ལགས་ག་པར་ཕེབས་རེད། བྱང་ཐང་ཕེབས་རོགས། ང་བྱང་ཐང་ཧ་ནས། ཨ་ལེ་ལགས་ལགས། སྤོ་ལགས་བྱང་ཐང་ལ་ག་ཅིག་ཕེབས་ན། བྱང་ཐང་ལ་ཡང་ང་དབྱར་ཁ་ང་ཡི་བྱང་ཐང་བསྡད་དེ། ཨ་ལེ་ལགས། དེ་ཡང་ཅ་ལག་འདྲ་དེ་ཡང་ཅིག་ཤ་འདྲ་ཅིག་ལེན་དགོས། རེད་རེད་རེད་རེད། མཆོད་ཡ་རེད་བ་ལ། ལགས་སོ་ལགས་སོ། འོ་དེ་འདྲ་ཅིག་ལེན་དུ་སོང་། ཨ་ལེ་ལགས་སོ་ལགས་སོ། ཨ་ནི་ད་ལས་ཀ་དེ་ཚོ་ཡག་པོ་འགྲུབ་ཡོད་ཤག་རེད། འགྲུབ་སོང་། ལགས་སོ། སྤོ་ལགས། སྤོ་ལགས་མཚན་ལ་ག་རེ་ཡིན་ན། ང་ཡི་མིང་འདི་བསོད་ནམས་ཕུན་ཚོགས། བསོད་ནམས་ཕུན་ཚོགས། ལགས་སོ་ལགས་སོ། ག་བ་ནས་ཡིན་ན། སྟོད་མངའ་རིས། སྟོད་མངའ་རིས་ན་ཁ་རག་བར་ཅོག་ས་བར་ཅོག་ཟེར་ཡིན་ན། བར་ཅོག་ནས་རེད་བ་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་སྤོ་ལགས། ད་གོ་བོ་ཐོག་ལ་ཡ་དངོས་གནས་ཡག་པོ་ཞེ་དྲག་བཏང་གནང་གི་རེད་ཅེས་ཡང་མང་པོ་གོ་སོང་། སྤོ་ལགས་ག་དུས་ནས་འདུག་སེ་འགོ་བཙུགས་གནང་ཡིན་པས། ད་ང་ད་ཙམ་ཅིག་ལ་ཡིན་པ་ཆ་བཞག་པ་ཡིན་ན་ང་ཚོ་ཆུང་ཆུང་། ཆུང་ཆུང་ཟེར་ད་ཆུང་ཆུང་ཟེར་ད་ལོ་16་17་ནས་འགོ་བཙུགས། ཨ་ལེ། ཨ་སུས་བསླབ་གནང་ཡིན་ན། ད་བསླབ་ཟེར་ང་ལ་དགེ་རྒན་ཞིག་མེད། དགེ་རྒན་ཡོད་མ་རེད་ལ། མེད། ཨ་ལེ་ལགས་སོ། དགེ་རྒན་ཡོད་མ་རེད། ང་ཚོ་ཁ་རག་བར་ཅོག་ལ་སྟོད་མངའ་རིས་དེ་བཅུག་ཡོད་ཅིག་ཚུར་རྩོམ་གྱི་སུ་ཡིན། སྒྲ་སྙན་བལྟས་ཚུར་བལྟས་ཚུར་མི་རྒན་ལ་ཡིན་དེ་འདྲ་དྲག་གི་འདུག་ལགས་སོ་ལགས་སོ། དཀྲོག་གི་འདུག་ལགས་སོ་ལགས་སོ། དེ་ང་རང་ངས་དཀྲོག་ན་ཤེས་མིན་སེམས་དེ་དེ་འདྲ་རེད་ཡང་དཀྲོག་བྱས་ཙང་བྱས་ནས་སྤོ་ལགས་ཀྱིས་སོ་སོ་སོ་འདུག་སེ་ད་སོ་སོ་གོ་བ་ལེན་བྱས་ད་གོ་བ་བསླབ་མཁན་ཡོད་མ་རེད་དེ་སོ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 ་དཀྲོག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 ་ནས་འདུག་སེ་ཤེས་ཀྱི་ཡོད་རེད། དཀྲོག་དཀྲོག་ནས་ང་རང་དཀྲོག་དཀྲོག་ནས་ཡང་ང་ཚོ་ཤེས་མཁན་ཡང་མི་རྒན་ན་ག་འདྲས་རེད་ཟེར་ན། གླུ་དེ་དང་པོ་གླུ་དེ་དགོས་རེད། ལགས་སོ་ལགས་སོ། གླུ་དེ་ན་གདངས་ཀྱི་ཡོད་རེད། གདངས་དེ། གདངས་དེ་མཉམ་སྦྱར། ལགས་སོ་ལགས་སོ། མཉམ་སྦྱར་དགོས་རེད། ལགས་སོ་ལགས་སོ། འོ་དེ་གླུ་དེ་བྱུང་ན། ལགས་སོ། གླུ་དེ་ལ་མ་འགྱུར་ན་དེ་ལ་འགྱུར་གྱི་མ་རེད། ཨ་ལེ་ལགས་སོ། མི་ལ་ལྟ་ནས་ཡོང་གི་མ་རེད། ད་ལགས་སོ། དེ་གདངས་དེ་ཡག་པོ་ཤེས་དགོས་རེད། འོ་གདངས་དེ་ཡག་པོ་དགོས་རེད། ལགས་སོ། གླུའི་གདངས་དེ་དང་ཚིག་དེ། ལགས་སོ། འོ་དེ་བྱུང་ན་དེ་ཕོ་སྐད་མོ་སྐད་ཁྱེར་ནས་ཕོ་སྐད་མོ་སྐད་གསུམ་འདུག་བ། ལགས་སོ་ལགས་སོ་ལགས་སོ། དེ་འོ་དེ་གསུམ་པོ་དེ་ལ་ང་རང་གི་སེམས་ཀྱི་ནང་ན་སོ་དེ་ཕོ་སྐད་སྐད་སྦོམ་པ་རྒྱག་གི་འདུག་ག་སྐད་གསུམ་འདུག་ག་ལའོ་ལའོ་ཡོད་རེད། ཕྲ་བ་དེ་ཡིན་ན་མོ་སྐད། མོ་སྐད་བྱས་ལའོ། འདི་བར་བ་དེ་བར་སྐད། ལའོ། ཕོ་སྐད་ཟེར་ཡང་ཕོ་སྐད་ཟེར། རེད་རེད་རེད། ད་འདི་ཕོ། ཕོ་རེད། ཕོ་ཆགས་འགྲོ་གི་རེད། ཕོ་ཆགས་འགྲོ། ཨ་ད་འདི། མོ་ཆགས་འགྲོ། མོ་ཆགས་འགྲོ་གི་རེད། ད་འདི། བར་བ་དེ་ཆགས་འགྲོ་གི་རེད། བར་བ་དེ་ད་སྙོམས་པོ་བཏང་ས་རེད་དེ། སྙོམས་པོ་བཏང་ས་རེད། གང་ལ་བཏང་ན་ད་ནི། སྟོད་ལ་བཏང་ན་འདི་འགྲོ་གི་རེད། སྨད་ལ་བཏང་ན་འདི་འགྲོ་གི་རེད། ད་འདི་དཀྱིལ་འདི་ད་གལ་ཆེ་ཤོས་ཆགས་འགྲོ་གི་རེད། ཆེ་ཤོས་དེ་དཀྱིལ་དཀྱིལ་འདི་རེད། མ་རེད། ལོ་ལོ་ལོ་གཞས་མང་ཆེ་ད་དེ་ནས་ནས་ཡོང་གི་རེད། འདི་ག་ཡང་འདི་ག་ཡང་ལེན་གི་རེད་ད། ལགས་སོ། ལགས་སོ། དང་པོ་རྩེ་དེ་འགྲིག་པ་ཡིན་ན་བར་ན་འགྲིག་གི་རེད། ལགས་སོ་ལགས་སོ་ལགས་སོ། རྩེ་བཏང་ཡིན་གང་དང་བར་ན་སོང་། བར་ན་འགོ་སོང་ཚུགས་གི་རེད། ཨོ་འདི་རོ་ཨ་གེ་སྐད་ཟིན་ས་དེ་ཅི་ཆགས་འདི་རོ། ལགས་སོ་ལགས་སོ། ད་ང་ཚོས་ཀྱི་གོ་བོ་གི་གོ་བོ་སྐད་སྒྲིག་སྟངས་འདི་ཨ་ནི་སྐད་ག་རེ་ལ་ལྟ་བྱེད་སྐད་སྒྲིག་གི་ཡོད། ང་ཚོ་ནི་སྔ་མ་རྒན་རྣམས་ཚོས་ཀྱང་འདི་ལ་ལྟ་ཟེར་མཁན་འདི་ལ་ལྟོས་ཟེར་མཁན་ནི་མེད་དེ། ཡོད་མ་རེད་ལ། ཡོད་མ་རེད། ང་རང་གི་སེམས་པའི་ནང་ན་ཚོ་དེ་འགྱུར་བ་ཡིན། སྐད་སོ་སོ་སོ། སོ་སོ། ཟེར་ར། ཨོ་ད་སོ་སོ་འདུག་དང་པོ་གཞས་དེ་དང་། དང་པོ་དེ་འདི། རྩེ་དགུ་ད་ངས་མ་རྩེ་དགུ་ཟེར་དགོས་རེད། རྩེ་དགུ་ར་མི་རྒྱུད། རྩེ་ར་མི་རྒྱུད། རྩེ་དགུ་ཟེར་རེད། རྩེ་དགུ་དེ་ལ་དེ་རྩེ་དགུ་དེ་ཕོ་རྩེ་མོ་རྩེ་གསུམ་པོ་ལ་ལན་དང་པོ་བརྒྱབ། ལགས་སོ་ལགས་སོ། དེ་གླུ་ཡི་གདངས་དེ་སེམས་པའི་ནང་དུ་རང་ཆུ་བོར་ཁྱེར་ནས་ཁོག་པ་ལ་རྙེད། ལགས་སོ་ལགས་སོ། རེད། བྱས་ཙང་བྱས་ལགས། དེ་ནས་ང་རང་རྒྱབ་སྟངས་སྐོར་དེ་འདི་འདྲ་བྱས་དེ་ཕོ་གླུའི་ནང་ན་སོ་དེ་ནས་གླུ་ཡི་མོ་ལ་བཙུགས་རྒྱབ་ཀྱི་འདྲ། ཕོ་ལ་བཙུགས་རྒྱབ་ཀྱི་འདྲ། དེ་འོ་ཏིང་དང་གོ་ཁྱབ་དེ་ནས་སེམས་པའི་ནང་ན་སུ་དེ་ང་ལ་དྲངས། ལགས་སོ་ལགས་སོ་ལགས་སོ། ད་དེ་དངོས་གནས་ང་རང་ཞེ་པོ་ཅིག་རེད་ཤག་དངོས་གནས་ད་ཁ་ལ་སྐད་སྒྲིག་ས་ཅིག་གཙོ་བོ་ཅིག་མེད་ཙང་གདངས་དང་གཞས་དང་དེ་འདྲའི་ཐོག་ཁོ་རང་ནས་འདུག་སེ་སྒྲིག་ཡོང་། འོ་འདུག་སེ་སྒྲིག་ཡོང་། དེ་རེད། ལགས་སོ་ལགས་སོ། ད་ང་ཚོའི་གི་གོ་བོ་དང་པོ་སྦྱང་བའི་སྒང་ལ་གཞས་དང་པོ་དེ་ག་རེ་སྦྱང་གི་ཡོད་ན། ད་དང་པོ་དེ་ཅིག་ཏན་ཏན་ཅིག་ང་རང་ངི་ཅིག་བརྒྱུད་རིམ་ཅིག་ལ་ཅིག་དྲི་བ་དང་པོ་ལེན་ན་ག་འདྲས་སུ་ལེན་དགོས་ཚེ་ཡང་སྲིད་དྲི་བ་འདྲ་ང་དེ་འདྲ་ཅིག་དྲིས་མྱོང་ཡོང་གི། ལགས་སོ་ལགས་སོ་ལགས་སོ། དེ་འདི་དགའ་མོ་ཟེར་མཁན་ཡིན་ན་ཅི་ཤེས་སྡུག་པ་ཡིན་ཟེར་མཁན་ཡིན་ན་དབུ་རེད། ལགས་རེད། དབུ་ཆུང་ཆུང་རེད། རེད་ལ། ཨོ། མཆོག་ལྡན་ཆེན་མོ་ལེན་དགོས་ཟེར། མཆོག་ལྡན་ཆེན་མོ་ཚོ། ཨ་ལེ་ལེ་ལེ། མཆོག་ལྡན་ཆེན་མོ་ཟེར་མཁན། ད་འདི་ཤེས་འདི་ཤེས་ཡ་གནད་འགག་ཅིག་རེད། ཨོ། འདི་ང་ལ་འདི་འདྲ་ལབ་མཁན་བྱུང་། ལགས་ང་ལ་འདི་ལབ་མཁན་བྱུང་། དངོས་གནས་མཆོག་ལྡན་ཆེན་མོ་འདི་སྦྱང་བ་ཡིན་ན་ཨ་ནི་གོ་བོ་བཏང་ཤེས་ཀྱི་རེད། བཏང་ཤེས་ཀྱི་རེད། དེ་སྤོ་ལགས་མཆོག་ལྡན་ཆེན་མོ་ནས་སྦྱངས་ཡིན་པས། དེ་ང་མཆོག་ལྡན་ཆེན་མོ་ནས་སྦྱངས། དེ་ནས་རྒྱལ་པོ་འཇུ་བོ་དང་མཆོག་ལྡན་ཆེན་མོ་ཚོ་ ད་ང་རའི་སེམས་མི་ནང་ལ་ད་གླུ་སྐོར་བུད་མ་བྱུང་། ཨ་ལེ་ལགས་ལགས། དེ་ནི་ང་རང་ཞབས་བྲོ་སྣ་ཚོགས་བསྒྱུར་གྱི་དེ་ང་རའི་སེམས་མི་ཞབས་བྲོ་སྣ་ཚོགས་མདང་བསྒྱུར་གྱི་དེ་བཏང་ནི་དེ་ནི་ཏག་ཏག་ཁོ་མདང་མཉམ་པོ་ལག་པ་རེ་འགྲོ་གི་རེད། ལའོ་ལའོ་ལའོ་ལའོ། དེ་ཏག་ཏག་བྱུང་སོང་། ལགས་སོ་དཔེ་ཡག་པོ་འདུག་ཕོ་ལགས་སྐུ་མཁྱེན་མཆོད་རྟེན་ཆེན་པོ་འདི་ཁྱུག་ཙམ་བཏང་ཐུབ་རེད། དགོང་མོ། ཁྱེད་ཡང་མ་རེད། ད་དགོང་མོ་ཁོ་ཚོ་ཡོང་གི་མ་རེད། ད་ང་རང་གཉིས་ཅིག་ཅིག་ལའོ། ཡིན་པའི་ཁུངས་ཆ། ཡིན་པའི་ཁུངས་ཆ་ཅིག་ང་རང་གཉིས། འདི་འདྲ་འདྲ་བོ། ལགས་སོ་ཐུགས་རྗེ་ཆེ་ར་ཐུགས་རྗེ་གནང་། འདི་རེད་ད། གནད་འགག་འདི་འདི་ཆགས་ཡོད་ད་ལགས། གནད་འགག་འོ་དེ་འདྲ་ཞིག་ལགས་སེ། ཨོ་ལགས་སེ། ཨ་ནི་སྤོ་ལགས་ཐུགས་རྗེ་ཆེ་ལགས། ད་ལྟ་འདི་གཞས་འདི་སྙན་པོ་ཞེ་དྲག་བྱུང་། ད་སྤོ་ལགས་ང་ཚོ་སྟོད་མངའ་རིས་ད་སྟོད་རྩེ་ཡུལ་དྲུག་ལ་ཡོད་རེད་བ། སྟོད་རྩེ་ཡུལ་དྲུག་སྟོད་རྩེ་ཡུལ་དྲུག་ལ་གཞས་བཏང་སྟངས་དང་གོས་སྐུ་དཀྲོག་སྟངས་དེ་སྟོད་རྩེ་ཡུལ་དྲུག་ནང་ལོགས་ལ་ཡང་མ་འདྲ་བ་ཡོད་ན་ཡང་གཞས་བཏང་སྟངས་དེ་ཚོ་འདྲ་བོ་འདྲ་བོ་ཡིན་པ་ཡིན་ན་གཅིག་པ་ཡིན་ན་ག་འདྲ་ཡིན་ན། སྟོད་རྩེ་ཡུལ་དྲུག་ལ་ད་བཏང་སྟངས་ཁོ་གཅིག་པ་རེད། ལགས་སེ་ལགས་སེ། དེ་ཡང་གླུའི་གདངས་དང་གོས་སྐུ་བཏང་སྟངས་དེ་ཡང་དེ་ལ་རེ་ཡང་ཁྱད་པར་འགྲོ་གི། ལགས་སེ་ལགས་སེ་ལགས་སེ། གཅིག་འདྲ་ཨོང་ཅོ་མ་གཅིག་འདྲ་ཨོང་ཅོ་མ། རེད་བ། སྤོ་ལགས་ཁ་སང་ང་ཚོ་རི་གཅིག་རྒྱབ་གཉིས་རྒྱབ་རི་ཕར་རི་ཚུར་རི་རྒྱབ་ལོག་རེད་བ་ལ། རེད། ཆུ་ཕར་ཁ་ཚུར་ཁ་ཡོད་ཙང་ཏིས་དེ་ཡང་མི་འདྲ་མི་འདྲ་ མི་འདྲ་མི་འདྲ། ལགས་སེ་ལགས་སེ་ལགས་སེ། དེ་མི་འདྲ་ཡོང་། ལགས་སེ། གཅིག་འདྲ་བ་ཁོ་དགེ་རྒན་གཅིག་འདྲ་བ་ནི་དོན་ཅོ་མེད། ལགས་སེ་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 སྤོ་ལགས། སོ་སོའི་རིག་པའི་འཁྱེར་སྟངས་དང་གླུའི་སྙན་བརྒྱུད་དང་། ལགས་སོ། དེ་ལ་ལག་པའི་འཁྱེར་སྟངས་ཡང་སོ་སོ་བུད་འགྲོ། དེ་ཚོ་འདྲ་ཡི་མ། ལགས་སོ་ལགས་སོ་ལགས་སོ། རྒྱབ་སྟངས་ཅི་ཡིན་ན། ལགས་སོ་ལགས་སོ། ཨ་ནི་ཐེབས་རྩ་རྒྱབ་སྟངས་ཁོ། ཐེབས་རྩ་རྒྱབ་སྟངས་དང་ཏིས་ཏིས་ལོགས་ཀ་ཡོད་རེད་བ་ལགས། ལོགས་ཀ་ཡོད་རེད། ཨ་ནི་གོས་སྐུ་བཏང་སྟངས་ལ་ཡང་བཏང་སྲོལ་མ་འདྲ་བ་ག་ཚོད་ཡོད་ན་ལགས། བཏང་སྲོལ་མ་འདྲ་བ་བཏང་སྲོལ་མ་འདྲ་བ་མི་གཞན་དག་གོས་སྐུ་ཏག་ཏག་ཤེས་མཁན་ཡིན་ན་བཏང་སྲོལ་མི་འདྲ་བ་གསུམ་བཞི་ཐོ་བ་མེད་འགྲོ། ཨ་ལེ་ལགས་སོ་ལགས་སོ་ལགས་སོ། འདྲ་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 འགྲོ་གི། ལགས་སོ་ལགས་སོ་ལགས་སོ། ད་མི་ཤེས་ཡིན་ན་ནི་ཁོ་ལྗིད་པོ་ཅིག་ཆུ་རེ་ཁྱེར་ནས་མགོ་རང་ཅུང་ལྗིད་པོ་ཅིག་རེད་རེད་རེད། སྐྱོང་གི་མ་རེད། རེད་རེད། ལ་དེ་ལི་ཅིག་ཅིག་བཏང་ད་ཡིན་ར་ཟེར་སྟིང་མ་ཡང་མི་མཉམ་པོ་བཏང་ཡ་ཡོད་མ་རེད་འཇུག་ལགས་སོ་ལགས་སོ། འོ་དེ་འདྲ་མི་མང་པོ་ཡོད་རེད། ཨོ་ལགས་སོ་ལགས་སོ། ཁོ་སོ་སོ་ཁོ་རང་སྐྱིད་པོ་བྱ་ཁོ་ལུང་པ་ལ་དར་སོ་བྱ་མཉམ་པོ་དྲག་སེམས་ཀྱི་བཏང་ག་ཚོ་ཟེར། ལགས་ལགས། དེ་ཡང་མི་སྒྲ་སྙན་བཏང་མཁན་མཁས་པ་མཁས་པ་ཚོ་ང་དེ་བཏང་ཡ་ཡོད་མ་རེད་ཡང་། རེད་རེད། ཁོ་རྒྱབ་ཡ་ཡོད་མ་འདྲ་འདྲ་བསྡུར་ཡ་ཡོད་མ་རེད། ཡ་ཁོ་ལགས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 ། འོ་དེ་འདྲ། ལགས་སོ་སྤོ་ལགས། ཨ་ནི་ང་ཚོ་གོས་སྐུ་བཏང་སྲོལ་བཞི་དེ་ག་རེ་ག་རེ་ལ་བཏང་གི་ཡོད་ན། ཞབས་བྲོ་ནི་ཡིན་པ་རེད་བ། ཞབས་བྲོ་དེ་གཅིག་རེད། ཡིན་པ་རེད་བ་ལགས། ཞབས་བྲོ་དང་གླུ་ཚིག་ག་གཅིག་འགྲོ་བཞིན། ལགས་སོ། བཏང་སྲོལ་ག་འདྲ་འགྲོ་ཟེར་ན། འོ་དེ་གླུ་ཡི་ཚིག་གི་མདངས་དེ་ཁྱེར་ཚུལ་དེ། ཨོ་མདངས་ཁྱེར་ཚུལ། མདངས་ཁྱེར་ཚུལ་དེ་ལ་དེ་ཁྱད་པར་ཞུ། དེ་ལགས་སོ་ལགས་སོ། ལེན་པོ་ཅིག་གླུ་ནི་ཚིག་གཅིག་ཚིག་ག་གཅིག་གཅིག་རེད། རེད་རེད་ལགས་ལགས་ལགས། ད་སྙན་བརྒྱུད་དེ་ད་སྙན་བརྒྱུད་པ་ལག་པའི་ནང་ལ་འཕྲུལ་ཤེས་པ། ལག་པ་འཕྲུལ་ཤེས་ཟེར་མི་འདི་ལག་པ་འཕྲུལ་པས། ལགས་སོ་ལགས་སོ། འདི་ནི་ཐེབས་རྩ་ཉོ་རྩ་ངན་ལགས་སོ། འོ་དེ་བག་ལ་དེ་ནི་བལྟས་ཚོད་དེ་ཡང་མི་འདྲ་བ་ཞུགས་ཏེ་འོ་དེ་རེད། ལགས། ཨ་ནི་གར་ལ་གར་དང་ཤོན་ལ་ང་ཚོ་གོས་སྐུ་བཏང་གི་ཡོད་ན། གར་ལ་བཏང་གི། གར་ལ་བཏང་གི་རེད་བ། གར་ལ་བཏང་གི། ཤོན་ལ། ཤོན་ལ་ང་ཚོ་མང་ཆེ་ཤོན་ལ་བཏང་གི། ཨ་ལེ་ལེ་ལགས་སོ་ལགས་སོ། ཤོན་ལ་མང་པོ་བཏང་གི། གར་ཤོན་ཨ་ལེ། ལགས་སོ་ལགས་སོ། ཨ་ནི་སྤོ་ལགས་འདི་གོས་སྐུ་དཀྲོག་དུས་ལག་པ་འདི་ལག་པ་འདི་དང་ལག་པ་གཡོན་མ་དང་ལག་པ་གཡས་པ་འདི་གཉིས་ཀྱི་དེ་གང་གི་གལ་ཆེ་མཐོང་གི་ཡོད་ན། དཀྲོག་ཡ་དེ་གལ་ཆེ་མཐོང་གི་ཡོད་ན་འདི་ཐེབས་རྒྱག་ཡ་དང་། ཐེབས་རྒྱག་ཡ་དེ་གལ་ཆེ་བ་རེད། ཐེབས་རྒྱག་ཡ། ད་གཉིས་ཀར་ག་རེད། དང་པོ་གཉིས་ཀར་ག་རེད། གཉིས་ཀ་རེད། འདི་ཐེབས་རྒྱག་སྟངས་ཁོ་ཏོག་ཙམ་མི་འདྲ་བ་དང་དཀྲོག་ཡ་དེ་དཀྲོག་ཡ་གང་གལ་ཆེ་པོ་རེད། དཀྲོག་ཡ་དེ་འདི་ཐེབས་མ་གནང་པ་ལ་ཡང་འགྲོ་གི་རེད། ཐེངས་དེ་གཅིག་ཕར་ལ་འགྲོ་ན་ཡོག་ལ་འགྲོ་ན་གྱེན་འཁོར་ལ་འགྲོ་ན་འགྲོ་གི་རེད་ཡང་། ཨོ་ལགས་སེ། ཨ་པ་སྤོ་ལགས་གཞས་ག་རེ་བཏང་ན་ཅིག་མཐུན་སྒྲིལ་ཅིག་འགྲོ་རོགས་གནང་། གཞས་མེད་པ་ན་གོས་སྐུ་གཅིག་པོ་ཅིག་མཐུན་སྒྲིལ་ཅིག་བཏང་རོགས་གནང་། ལགས་སེ། ཐེབས་རྒྱག་ཡ་དང་དཀྲོག་སྟངས་དེ། བྱས་ན། དཔེ་ཡག་པོ་འདུག་དངོས་གནས་རང་མ་འདྲ་འདུག་དངོས་གནས་རང་། དཔེ་དེ་མི་འདྲ་ཡོད། ལའོ་དངོས་གནས་རང་ཅིག་བཅུད་དེ་ཡང་མ་འདྲ་འདྲ་ཞིག་འདུག་ལའོ། དཔེ་དེ་ད་ཚེ་བ་དེ། ལགས་སེ། ཁོ་མི་བཞི་ཡོད་པ་ཡིན་ན་དེ་དེ་གཅིག་པ་རྐྱང་རྐྱང་སུ་བཏང་ན་ཁྱོད་ཡག་ང་ཡག་ཅིག་བཏང་བ་ཡིན་ན་དེ་དེ་མི་འདྲ་བ། ལའོ་དེ་དེ་ཁོ་རང་སོ་སོ་ཁེབས་རྒྱག་སྟངས་ཁེབས་རྒྱག་སྟངས་སྐོར་དང་ལའོ་ཁེབས་སྟངས་དང་བཀུག་སྟངས་དང་དེ་དང་ཁེབས་སྟངས་བཀུག་སྟངས་དེ་དེ་མི་འདྲ་ཁོ་ཡོང་གི་ཡིན་རེད་ཡིན་རེད་ཡིན་རེད། ཨ་ནི་ང་དྲི་བ་གཅིག་ད་འདི་སྤོ་བོ་ལགས། ང་རང་ཚོའི་གོང་བུ་འདི་བཟོ་ལྟ་ད་ག་རང་ཡིན་ན་སྔ་མོ་ནས་བཟོ་ལྟ་ད་ག་རང་ཡིན་ན་ཡང་བཟོ་ལྟ་འདི་ག་འདྲས་འདྲ་ཅིག་ཡོད་པ་ཡིན་ན་ཅིག་བཀའ་འདྲི་ཞུ་ཡ་ཡིན། ཡོད་ད། སྔ་མ་ང་ཚོའི་བཟོ་ལྟ་འདི་འདྲ་མ་རེད། གཤོག་པ་འདྲ་བོ་འདི་འདྲ་ཡོད་མ་རེད། འདི་གཤོག་པ་ཡོད་མ་རེད། འདི་ འདི་ནས་འདུག་སེ་གཏུབ་དགོས་རེད་བ། གཏུབ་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 འདི་བྱེད་སྟངས་བྱེད་སྟངས། ཅུང་པོར་གཏོང་རྒྱུ་པོར་གཏོང་འདི་འདི་མ་འདི་གཤོག་པ་ཡོད་མ་རེད། བྱེད་སྟངས་བྱེད། ད་དེང་སང་ཡང་འདི་འདྲའི་དར་ཡོང་གི་འདུག་ཨ་ལ། ད་དེང་སང་འདི་དར་འདུག་པ་ནི་ཡང་ན་དེ་འདྲ་ཡོད་མ་རེད། ཡོད་མ་རེད་བ་རྒན་ལགས། ཡོད་མ་རེད། ལའོ་སྤོ་བོ་ལགས་ངས་སྐད་ཆ་དྲིས་པའི་རྒྱུ་མཚན་འདི་དེང་སང་ཡང་མི་མང་ཆེ་གིས་འདི་ལ་ཡང་དབྱིངས་མང་བ་སྤྲད་ཀྱི་འདུག་ད་ང་རང་ཚོ་སྔ་མོའི་གི་བཟོ་ལྟ་ཡོད་རྒྱུ་ཅིག་ཡོད་རེད་བ། འདི་ག་ལེ་ག་ལེ་བརླག་འགྲོ་ཡ་གི་རྩིས་འདུག་བ་ལ། རེད། འདི་གི་ངས་སྤོ་བོ་ལགས་ལ་ཡང་མི་མང་པོ་ཅིག་ཡང་གོ་རྟོགས་ཀྱི་ཆེད་དུ་ཨ་ནི་སྤོ་བོ་ལགས་ཡ་འདུག་སྐད་ཆ་དྲིས་པ་ཡིན་ད་མི་སྲིད། སྟོད་མངའ་རིས་ཀྱི་ཨ་ནི་ཡ་གོ་བོ་གི་ཨ་ནི་བཟོ་ལྟ་དེ་འདྲའི་འདྲ་ཅིག་འདུག་ཞུ་ཡ། ད་སྔ་མོའི་གི་བཟོ་ལྟ་དེ་འདྲའི་འདྲ་ཞིག་འདུག་ཞུ་ཡ་ཡིན། ད་དེང་སང་ཡང་ཕྱིས་སུ་ཡང་ད་གསར་བ་དེ་འདྲའི་ད་གཤོག་པ་ཡོད་པ་ནང་བཞིན་འདུག་སེ་ད་འདྲ་མ་འདྲ་འདུག་སེ་ཐོན་ཡོང་གི་འདུག་ཨ་ལ། དེ་ཚོ་ལ་ཡང་ང་ཚོ་དུས་སུ་དོ་སྣང་གནང་དགོས་འདུག་ཞུ་ཡ་ཡིན། སྤོ་བོ་ལགས་ནི་ང་ཚོ་གི་གོ་བོ་ལབ་དགོས་རྒྱུ་མཚན་དེ་ག་རེ་ཡིན་ན། ད་གོ་བོ་ཟེར་མཁན་དེ་འདུག་ཡུལ་ལ་གོ་བོ་ཟེར་ན་དེ་མ་གཏོགས། ད་འདི་ཕི་འདི་བོ་རྣམ་པར་ཁྱེར་ན་ཧ་གོ་མ་སོང་། ཨ་ལས་ལགས་སེ་ལགས་སེ། ད་གོ་བོ་ཟེར་མཁན་ཚུ་རྒན་ཐོག་སུ་ཡིན་ན་མི་ཁྱོད་གོ་བོ་རོགས་ཁྱོད་གོ་བོ་རོགས་ཁྱོད་སྙན་པོ་གོ་འཇོག་མེད་ཅི་དེ་འདྲ་ཟེར་གྱི། ལ་ལ་ལ། གོ་བོ་ཡག་པོ་མེད་ཁྱོད་ཚོ་རོགས་ཟེར་དེ་ཡང་འོ་དེ་རྒན་ན་དེ་འདྲ་ཟེར་གོ་བོ་རོགས་ཟེར་ན། ལ་ལ། མ་ནི་ཅང་ཡང་དེ་ཁོ་ལ་ལོ་རྒྱུས་དང་ཡང་ཅིག་དེ་འགྲེལ་བཤད་དང་དེ་འདྲ་ཡོད་མ་རེད་ལ། མི་འདུག་ཨ་ནི་སྤོ་བོ་ལགས་ང་ཡང་ད་རྒན་ཤེས་རབ་རྡོ་རྗེ་ལགས་དམ་པ་གི་དགེ་ཕྲུག་ཅིག་ཡིན། ཨ་ནི་རྒན་ལགས་ཀྱི་གསུང་ཚུལ་ལ་ཡང་གོ་བོ་ལབ་ཡ་དེ་ཞིག་གཞས་བཏང་དུས་ཡིན་ནའི་གོ་བོ་བཏང་པ་ཡིན་ན་གཞས་ཚིག་དང་གདངས་དེ་ཚང་མ་གོ་ཐུབ་པ་ཅིག་ལ་ཡང་གོ་བོ་ཟེར་བྱས་བྱས་གསུང་གི་འདུག་དེ་འདྲ་ཡིན་ན་ལ་ག་འདྲ་ཡིན་ན། རེད་རེད། ད་གོ་ཐོག་བྱེད་ཡ་རེད། ལའོ་ལའོ་ལའོ། གོ་བོ་ཟེར་མཁན་འདི་ད་འོ་ན་ད་ཏན་ཏན་འོ་རེད་སེམས་པའི་ནང་ནས་བསྐྱལ་ཏེ་ཡིན་ན་འོ་དེ་གོ་རེད། ལགས་སོ་ལགས་སོ། གོ་བོ་ཟེར་མཁན་དེ་གོ་ཐུབ་པ་དེ་མི་ད་ལུས་རྩ་རྙིང་པ་ཅིག་ཡིན་ན་རྙིང་པའི་མདངས་གོ་བའི་ནང་ལ། ལག་གི་ནང་སླེབས་ཐུབ་པ། ལགས་སོ་ལགས་སོ། གསར་པ་ཅིག་ཡིན་ན་གསར་པ་ཡིན་ན་ལུས་ག་ཚོད་ཅིག་ཡིན་ན་གོ་ཐུབ་པའི་གོ་བོ་ཟེར་བྱས་ཏེ་རྩ་བ་དེ་ཡིན་རྒྱུ་འདུག་བ། ལགས་སོ་ལགས་སོ་ལགས་སོ། ལགས་འོང་སྤོ་བོ་ལགས། ཨ་ནི་ང་འདི་ཞུ་ཡ་ཡིན། ད་ངའི་རྒན་ལགས། རྒན་ཤེས་རབ་རྡོ་རྗེ་ལགས་དམ་པ་དངོས་གནས་གོ་བོ་ཐོག་ལ་ཡ་ཕྱོགས་སུ་གྱུར་བ་རེད། ལགས་རེད། འདི་ཨ་ནི་དགེ་རྒན་འདི་རྒན་ལགས་ཀྱིས་བསྟན་ས་ག་དུས་ཡིན་ན་གསུང་གི་རེད། ངའི་གི་ཨ་ཞང་ཁྱེད་ཀྱི་བཀའ་དྲིན་ཡིན། ངའི་ཨ་ཞང་དྲིན་ཆེན་ང་ལབ་བྱུང་ཟེར་ནས་གསུང་གི་རེད། འདི་ཨ་ཞང་འདི་སྤོ་ཕུན་ཚོགས་ལགས་རེད་བ་ལགས། ལགས་རེད། ད་ངས་མིང་གྲོགས་སྤྱི་གྲོགས་རེད་མ་ས། ཨོ་ལགས་སོ། མིང་པའི་ཕྲུ་གུ་རང་གཅིག་མིན་ཕྲུ་གུ། ཨོ་ལགས་སོ་ལགས་སོ། ཁོ་ཚོ་རེད། ཕ་མ་འདི་མིང་གྲོགས་སྤྱི་གྲོགས། ང་གཅིག་མོ་དུ་ཕྲུ་གུ། ཁོ་མིང་པའི་བུ་མོ་དུ་ཕྲུ་གུ། ལགས་སོ་ལགས་སོ། ཁྱེད་ལ་གྲོང་འདི། སྙིང་རྗེ། ང་ཚོ་ཚ་བོ་ཏག་ཏག་རེད་ང་། རེད་རེད་རེད་རེད། ད་ཞུ་གསུང་གི་རེད་ང་ནས་བ་ལ་ཟེར་ང་དཔེ་མི་སྲིད་དགའ་བོ་བྱུང་། ངའི་རྒན་ལགས་ཀྱིས་ཨ་ནི་རྒན་ལགས་འདུག་སེ་མཇལ་ཡ་བྱུང་བ་རེད་བ། ང་དཔེ་མི་སྲིད་དགའ་བོ་ཞུ་བྱུང་། ང་ནས་འདི་གི་ཨ་ནི་ཁ་ཤས་ཀྱི་དུས་རེད་ཨོ་ཕུན་ཚོགས་ལགས་ཡོད་རེད་ལབ་ར་ལམ་སང་རྒྱུགས་འདི་ལས་ཡིན་ང་། ལགས་སེ་ལགས་སེ། དཔེ་མི་སྲིད་དགའ་བོ་བྱུང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཡ་སྤོ་བོ་ལགས་འདི་ཁ་ས་སྤོ་བོ་ལགས་ཀྱིས་སྤུ་གུ་མང་པོ་ཅིག་ལ་ཡ་ད་གོ་བསླབ་དང་བསླབ་བཞིན་པ་དང་སྔོན་མ་ཡིན་ན་མང་པོ་བསླབ་ཚར་འདུག་ཨ་ལ། འདི་སྤོ་བོ་ལགས་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་རེད་ཅེས་བསམ་གྱི་འདུག་ངའི་བསམ་པ་ལ་ཡ་སོ་སོ་གང་ཤེས་པ་དེ་ཨ་ནི་སྤུ་གུ་ཚོ་ལ་ང་ཚོ་ག་རེ་ཤེས་པ་དེ་ད་སོ་སོ་གི་མཇུག་མ་མི་རབས་དེ་ལ་ཡ་རྩིས་སྤྲད་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ལ། ཨ་ནི་ང་སྤོ་བོ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ་སྤུ་གུ་ག་ཚོད་ཅིག་ཨ་ནི་སྤོ་བོ་ལགས་རྩ་ནས་འདུག་སེ་ཐོན་ཡོད་ན་ཟེར་སྦྱངས་ཡིན་ན་ཟེར་ཅིག་བཀའ་འདྲི་ཞུ། ད་དེང་སང་དེ་ད་མ་ད་འདི་དེ་བྱུང་སོང་གི་མ་ས། ཀོ་རོ་ན་བྱུང་སོང་གི། དེ་ན་ཚོ་མི་དལ་པོ་གང་སློབ་གྲྭ་འགྲོ་ག་ན་དགེ་རྒན་ཡིན་ནམ་སུ་ཡིན་ནམ་དེ་ཚོ་ནི་དལ་པོ་བྱུང་སོང་རེད། དེ་བསླབ་མཁན་སླེབས་སོང་མ་ནི་སྔ་མ་འོ་རེ་སྦྱང་སྟངས་དེ་ཚོ་རེད། བསླབ་མཁན་ཀྱང་མེད་རེད། སྤྲོད་མཁན་ཀྱང་མེད་རེད། སྦྱོང་མཁན་ཀྱང་ཡོད་མ་རེད། སོ་སོ་འོ་རེ་སྦྱང་སྟངས་དེ་ཚོ་ཀྱང་ལ་སོ་སོ་འཚོ་བ། སོ་སོའི་འཚོ་བ་ཀྱང་དེ་ཙམ་ཅང་མེད་རེད། བྱས་ཙང་བྱས། བློར་སེམས་འཇུག་ད་ཅིག་ཡ་ཏོ་བག་ལེན་འདྲ་ཅིག་འཁྲུངས་སྐར་འདྲ་དེ་འདྲ་རེད་ལ། དེ་ད་འགྲམ་དེ་གོ་བོ་ཤེས་རུ་ཟེར་ཁྱོད་གོ་བོ་ཤེས་རུ་བཏང་གི་རེད། དེ་མ་གཏོགས་ཅང་དགེ་ཕྲུག་ང་ཚོ་མེད། ལགས་སོ། ཨ་ནི་ད་ལྟ་བར་དུ་དགེ་ཕྲུག་ག་ཚོད་བྱུང་ཡོད་ན་ལགས། ད་ད་ལྟ་བར་དུ་ཀོ་རོ་ན་བྱུང་ན་ཚོ་ད་དགེ་ཕྲུག་ཙམ། 13 14བྱུང་། ལགས་སོ། ད་འདི་ན་13 14ནང་ལ་ཡ། མི་ལོ་རྒན་པ་དང་ལོ་ཆུང་ང་ག་ཚོད་ཡོད་ན། ཆུང་ཆུང་རྐྱང་རྐྱང་ཡིན། ལོ་ཆུང་ཆུང་ད་ལོ་ཆུང་ཆུང་ལབ་ན་ལོ་ག་ཚོད་ཡིན་ན་ཡ་ཆེ་ཤོས་དེ་ལོ་ག་ཚོད་ཡིན་ན། ད་ཆེ་ཤོས་དེ། 18 19 20། དེར་རྒན་ཅི་ད། རྣམ་སྲས་དེ་ཅུང་རྒན་ལ་རེད་ད། ལགས་སོ་ལགས་སོ། རྣམ་སྲས་དེ་ད་ལོ་ཙམ་ཡིན་ཙང་ཙམ་འགྲོ། ལགས་སོ་ལགས་སོ། འོ་དེ་འདྲ་འགྲོ། ད་ཆུང་ཤོས་དེ་ལོ་ག་ཚོད་ཡིན་ན་ནི། ད་ཆུང་ཤོས་དེ་ལོ་11 12། 15 16། འོ་དེ་ག་ཀྱང་། ད་ 17 18། འོ་དེ་ག་ཀྱང་། ལགས་སེ། ཨ་ནི་ད་སྤོ་ལགས་ཀྱིས་འདུག་ཅེས་དངོས་གནས་ཁོ་རང་ཧུར་ཐག་པར་ཐག་འདུག་སེ་ལབ་གནང་བ་རེད། ཅིག་ཁོ་ཚོས་ཀྱི་མ་འོངས་པ་ལ་ཡང་ཡག་པོ་བཏང་ཐུབ་ཀྱི་རེད་ཅེས་བསམ་བསམ་ཅིག་ཨ་ནི་སྤོ་ལགས་ལ་ཡང་གདེང་ཚོད་ཅིག་སླེབས་ཀྱི་ཡོད་ན། སླེབས་ཀྱི་འདུག་ཨ་ལས་ལས། ཁོ་མ་འོངས་པ་ལ་ཁོ་རའི་སེམས་པའི་ནང་ན་ད་གཙང་སྟོད་དང་ཀླུ་དང་དྭགས་པོ་གོ་དེ་ཀླུ་དང་ཀུན་ང་ཚོ་གི་ཞབས་ཚིག་པར་འགྲོ་རྒན་འདི་རྣམ་སྲས། ཨོ་ལགས་སོ་ལགས་སོ་ལགས་སོ། ཞབས་ཚིག་པར་འགྲོ་ང་ཀུན་ད་ལས་འོ་དེ་ཞབས་ཚིག་ནང་ན་ཀླུ་དྭགས་པོ་ཕར་བལྟས། དེ་འདྲ་བྱ་ཡིན། ལགས་སོ་ལགས་སོ། ཨ་ནི་གཞས་ག་ཚོད་ཅིག་ཨ་ལས་དང་པོ་ཁོ་ཚོ་ལ་བསླབ་པའི་སྒང་ལ་ཡ་ཟླ་བ་ག་ཚོད་ཅིག་བསླབ་ཀྱི་ཡོད་ན། ད་ཟླ་བ་གཅིག་ད་ཟླ་བ་གཉིས་གཉིས་གསུམ་གསུམ། ལགས་སོ་ལགས་སོ། ད་དེ་སོ་སོ་ཡང་དུས་ཚོད་ཁོམ་མ་ཁོམ་ཡོད་ འོ་དེ་འདྲ་འོ་དེ་འདྲ་ད་ཡང་བྱས་ན་སུ་ཡང་ལོ་གཅིག་ཡང་ཟླ་བ་རེ་རེ་གཉིས་གཉིས་དེ་འདྲ་སླེབས་སོང་ཡང་ཡང་ཅང་ལོག་ལ་ཡང་དེ་འདྲ་ཅིག་འདྲ། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་བྱ་བ་སྒང་ལ་ཡང་སྤོ་ལགས་ཀྱིས་གཞས་ག་ཚོད་ཅིག་བསླབ་ཐུབ་ཡོད་ན། ཉུང་ཤོས་ལ་གཞས་ག་ཚོད་བསླབ་ཐུབ་ཡོད་རེད། ད་དེ་ཡང་ད་ཁོ་གཞས་གཅིག་པོ་དེ་ཁོ་རང་གི་མ་ཤེས་བསྡད་པ་དང་དང་པོ་གཅིག་རེད་རེད། ང་ཚོ་དཀའ་ལས་ཁག་པོ་རེད་ད་ཁོ་དེ། འདི་དཀའ་ལས་ཁག་པོ་རེད་བ། དེ་ནི་ང་ཚོའི་སྐད་དེ། སོ་སོ་ཕ་ཡུལ་སྐད་ཕ་ཡུལ་སྐད་འདྲེས། བྱས་ཙང་བྱས། ཁོ་ཚོ་ལ་འོ་ན་བྱང་པའི་སྐད་འདྲེས། འདྲེས་བྱས་ཙང་བྱས། དེ་བོད་སྐད་ཏག་ཏག་དེ་དེ་རྒྱབ་ཐུབ་ཀྱི་མི་འདུག་ཁོ་ཚོ་དེ་གོ་བརྡ་མ་འཕྲོད། གོ་བརྡ་མ་འོ་དེ་གི་དེ་ཅི་དཀའ་ལས་ཁོ་ཚོ་གོ་བརྡ་མ་འཕྲོད་ཙང་དཀའ་ལས་འདུག་རེད། ལགས་སོ་ལགས་སོ་ལགས་སོ། ཡོད་རེད་ཡོད་རེད། ཡག་པོ་ཧབ་ཏ་གཅིག་ཙམ། ཡང་ཧབ་ཏ་གཅིག་ན་ཚོ་དེ་འདི་འདྲ་རེད་ཟེར་ན་ཡང་ཧ་གོ། བྱས་ཙང་བྱས་ལགས་སོ། དེ་བྱས་ཙང་ཧ་གོ། ལགས་སོ་ལགས་སོ། སྤོ་ལགས་རང་མི་ཚེ་བཀའ་དྲིན་ཆེ། སྤོ་ལགས་ཡ། ད་ཨ་ལས་དང་པོ་གོ་བོ་བསླབ་སྒང་ལ་ཡ་གསར་པ་གསར་རྐྱང་ཅིག་སྤུ་གུ་ཅིག་སླེབས་དུས་སྐབས་སུ་ག་འདྲས་བྱས་ནས་བསླབ་ཀྱི་ཡོད་ན། ག་ཞིག་ལབ་ན་སྤོ་ལགས་ཀྱིས་ང་རང་ཚོ་བོད་པའི་གི་ཕོ་ཚིག་ཡོད་རེད་བ། ནོ་ཊེ་ཤན། པ་བྱ་ཅིག་ཡོད་རེད་བ། འདི་ནས་སྤོ་ལགས་མཁྱེན་གྱི་ཡོད་མ་རེད་བ། མེད། ཨ་ནི་བྱས་ཙང་བྱས་ཨ་ནི་དོ་རེ་མི་ཕ་སོ་ལ་ཤི་ཏོ་ལབ་ཡ་དེ་སྤོ་ལགས་ཀྱིས་མཁྱེན་གྱི་ཡོད་མ་རེད་བ། མ་རེད། ཨ་ནི་ག་འདྲས་ཅིག་བསླབ་གནང་གི་ཡོད་ན། དེ་དང་པོ་ཁོ་རང་དེ་དང་པོ་གླུ་དེ་གཏོང་ཟེར། གླུ་དེ་ཁྱོད་གླུ་དེ་ཁྱོད་ཀྱི་ཚོགས་པ་ལ་གདངས་དེ་གདངས་འཇུག་ར། དང་པོ་གདངས་དེ་སྦྱོང་ཟེར། དེ་གདངས་ལ་མཉམ་པོ་ཚིག་དེ་སྦྱོང་ཟེར། ཚིག་དེ་སྦྱོང་ཟེར། དེ་ནས་ཚིག་བཅད་ལ་ཟེར། དེ་ནས་གདངས་ཚིག་གཉིས་པོ་ཁྱེར་ཏེ་དེ་ང་ཚོ་ལ་ལྟོ་ལ་དེ་ང་ཚོ་ལག་པ་གཡུག་སྟངས་དང་གཡུག་སྟངས་དེ་དེ་ཐེབས་རྩ་དེ་དེ་གུར་ཚེ་གུར་ཚེ་བྱས་འདི་འདྲ་བྱས་ཆོག་འདི་འདྲ་བྱས་ཆོག་འདི་འདྲ་བྱས་ཆོག་མིག་ལྟོ་ལ་ད་ཡང་བདེ་མོ་དེ་གི་མེད་ན་ཁྱོད་ཚོ་ལག་པ་ག་རེ་ཡིན་ཚེ་དེ་འདྲ་ཡང་ མིག་ཡག་པོ་ལྟ་ཟེར་བ་བུ་ལ། ལག་པ་གཉིས་དེ་ག་འདྲས་གཡུག་གི་འདུག་ཟེར་བ། ཐེབས་ག་འདྲས་རྒྱག་གི་འདུག་སེན་ཏི་ག་འདྲས་གཡུག་གི་འདུག་ཡར་བཏང་གི་འདུག་མར་བཏང་གི་འདུག་ད་ལགས་སོ་ལགས་སོ། འདུག་སེ་ལབ་དགོས་ར་ལགས་བུ་ལ། དེ་ཅི་ཡིན་ན་གླུ་ཁོག་དེ་ལ་གླུ་དགོས་རེད། རེད་རེད་རེད། གླུ་ག་འདྲས་ཀྱི་གླུ་བཏང་ན་ད་ཁོ་རང་ཅི་འོ་རང་བྱས་ཙང་ཅི་ ཀ་ད་ང་ན་འདྲ་དེ་ནི་བྱང་པའི་གླུ་རོང་པའི་གླུ་ཟེར་ཡོད་པ་རེད། ལགས་སོ་ལགས་སོ། འོ་དེ་གླུ་དེ་གླུ་ཁོག་པའི་ནང་དུ་ཏག་ཏག་དགོས་རེད། གླུ་དེ་ཏག་ཏག་བྱུང་ན་དེ་འདི་ལག་པ་དེ་ཧྲུལ་ཐུབ་ཀྱི་རེད། བྱས་ཙང་ཅི། གླུ་མེད་ན་ཁོ་ཀ་རང་པ་རང་ཧྲུལ་མ་ཐུབ། བྱས་ཙང་ཅི། ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། གླུ་དང་པོ་གདངས་དེ་བྱས། གླུ་དེ་བྱས། དེ་ནས་ཚིག་དེ་བྱས། དེ་ནས་ནི་གོ་འདུག་ཟེར་བ་ལ། དེ་དེ་འདྲ་རེད། ཨ་ནི་སྤོ་ལགས་ཀྱིས་ག་ལབ་རེད། སྤུ་གུ་དེ་ཚོ་ལ་བསླབ་པའི་སྒང་ལ་ཡ་དཀའ་ལས་ཁག་པོ་ཡོང་གི་འདུག་བས། ལས་སླ་པོ་འདུག་བས། ག་འདྲ་ཡིན་ན། ལས་སླ་པོ་ལས་སླ་པོ་འདུག་ཁོ་ཁོ་འདི་ ཁ་ཤས་ཡང་ཡག་པོ་ལམ་སང་ལམ་སང་བྱུང་འདུག་ ཁོ་ཧ་གོ་ཁོ་ང་ཚོ་ད་ལྟོ་དང་པོ་ང་ལ་ལྟོ། དང་པོ་གླུ་སྦྱོང་ལེན་རྒྱུ་ཐོང་གླུ་དེ་སྦྱོང་། ལགས་སོ་ལགས་སོ། སྦྱོང་དགོས་རེད། རེད་རེད་རེད། འདི་གདངས་དེ། རེད་རེད་རེད། གདངས་དེ་བྱུང་ན་དེ་ནི་ངའི་ལག་པ་ལ་ལྟོ། རེད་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 རེད། ཡིན་ད་ཡིན་ད། དེ་ནི་ད་གདངས་དེ་ད་དང་པོ་ངའི་ལག་པ་ལ་ལྟོ་མོ་བའི་ལ་བརྒྱབ། དེ་མོ་བའི་ལ་ངའི་གླུ་བཏང་ང་ཚོའི་ལག་པ་བརྒྱབ། དེ་ཡག་པོ་ཡོད་རེད་ར། དེ་ཁོ་དེ་ལ་བཅུག་དེ་ཁོ་ཕི་རུ་དེ་གར་སྟེགས་བཙུགས་དྲག་ན་བྱ་ཡ་ཡོད་རེད། ནང་སྦྱོང་བྱས་ཡོད་ར། ལ་ལ་ལ། ཁོ་བཙུགས་ན་ཀྱང་ཁོ་དེ་རུ་དྲག་མི་དྲག་སེམས་པོ་མེད་རེད། རེད་རེད། ཁོ་གར་སྟེགས་བཅུག་དགོས། སོ་སོ་ཁ་བ་ནང་ལོགས་ལ་ཡ་པར་དེ་ཚོ་རྒྱབ་འདུག་ཅིག་དེ་ཡག་པོ་ཡོད་རེད། ཨ་ཙ་ནི་སྤོ་ལགས་ཀྱིས་ད་ལྟ་བར་དུ་ཡ་བསླབ་བྱས་ཨ་ནི་ལོ་ག་ཚོད་ཅིག་འགྲོ་ཡོད་ན། ད་བསླབ་བྱས་ལོ་ག་ཚོད་ཅིག་འགྲོ་ཡོད་ན། ད་ནི་ལོ་གཉིས་གསུམ་གསུམ་ཐོན་འགྲོ་རེད། གསུམ་བཞི་འགྲོ་རེད། ད་གསུམ་བཞི་འགྲོ་རེད། ལགས་སོ་ལགས་སོ། ཨ་ནི་སྤོ་ལགས་ང་ཚོའི་འདི་གོ་བོ་འདི་འདི་ཁ་ས་འདི་སྤྱི་བཏང་གི་རྒྱུད་སྐུད་འདི་འདི་རྒྱུད་སྐུད་མ་རེད་བ་ད། མ་རེད། འདི་ཨ་ནི་ཙི་ཙི་ར་མའི་རྒྱུད་སྐུད་ཞུ་དགོས་རེད་བ། ཙི་ཙི་ར་མའི་ཙིར་སྐུད། ཙིར་སྐུད། ཙིར་སྐུད་ལབ་ཡོད་རེད་བས། རྒྱུད་སྐུད་ལབ་ཙིར་སྐུད་ལབ་ཡོད་རེད་བ། ཙིར་སྐུད་ལ་ཙི་རི་རེད་བ། ཙི་རི་རེད་བ། ཙིར་སྐུད་ལབ་ཡོད་རེད་བ། ཙི་རི། ཁྲ་བོ་ཟེར། ཁྲ་བོ་ཆོག་ད་འདི་ག་འདྲ་བཟོ་ཡོད་ན་བུ་ལ་ཡང་ཏིས་ཅིག་གསུང་རོགས་གནང་། རྩིས་རིག་འདི་ག་འདྲ་བཟོ་ཡོད་ན། ར་གི་དེ་རྩིས་རིག་དགོས་ཡོད་ན་ལུག་གི་རྩིས་རིག་དགོས་ཡོད་ན། ར་ཡི་རྩིས་རིག་ར་གི་རྩིས་རིག་རེད་ལ། ད་ར་ནང་ནས་ག་འདྲ་ཟེར། ར་ཡི་རྩིས་རིག་དེ་ག་འདྲ་རེད་ཟེར་ན་ར་ཡི་རྩིས་རིག་དེ་ཧྲ་ཡོད་རེད། ཨ་ལེ། འདི་འཐེན་ན་ད་འོ་ཅིག་འདི་ཅིག་བྱེད་དགོས་རེད། ལྟ་བ་དགོས་རེད་ར། འོ་དེ་ཅིག་ཧྲ་འདི་ཧྲ་ཏོག་ཨ་ལེ། ཁྲག་ཡོད་རེད་ཟེར། ཁྲག་ཡོད། ཨོ་ཧྲ་འདི་ཡོད་རེད་ཟེར། ཨོ་ལགས་སོ། ད་དེ་ལུག་གི་དེ་མ་བུ་རུ་ལམ་སང་འཐེན་ན་ཐག་ཚེ་ཆ་ན། བྱས་ཙང་རེད། ར་མའི་གི་རྒྱུ་གི་སྐོར་དང་། ར་མའི་གི་རྒྱུ། ར་མའི་ནང་ད་ར་མ་ཆ་ཚང་དང་ད་རི་རང་འདུག་ཟེར་ར་མ་ཟེར་ར་ནས་དེ་ཟེར་རྒྱུ་གི་འགྲིག་གི་ཡིན་ན། འགྲིག་གི་མ་རེད། འགྲིག་གི་མ་རེད་ལ། འགྲིག་གི་མ་རེད། ག་འདྲས་ལ། ར་མ་སྡིག་པ་བྱ་དེ། དེ་ཁོ་འགྲིག་གི་མ་རེད། བསད་བཞག་པ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། འགྲིག་གི་མ་རེད། ལགས་སོ། ཨ་ནི་ག་འདྲས། ཁོ་ཤི་ནས་ད་ཁོ་ད་སྤུས་ཀ་ཅོག་སྤུས་ཀ་མང་པོ་ཤི་ནས་ད་སྔ་མ་ཅོག་བྱས་ན་ད་སྤུས་ཀ་རེད། ད་སྤུས་ཀ་སྤུས་ཀ་རེད་བ་ལ། སྤུས་ཀ་ཡོད་ཁོ། ཁ་ལ་སོ་མེད་ཡིན་ན་སེམས་ཅན་ཁོ་ཆ་འགྲོ་ཤི་འགྲོ། ཤི་འགྲོ་ར་ཉེ་ཆེ་ད་དཀའ་ལས་ཁ་ས་མེད་ཆུ་མེད་དེ་འདྲ་བྱས་ནས་ཁོ་ཡ་དེ་ཁ་རྒྱབ་ཁ་རྒྱབ་བྱས་ནས། ལགས་སོ་ལགས་སོ། ཕ་ཡུལ་ཅོག་ན་ཕ་ཡུལ་ཅོག་ན་ཁ་མང་པོ་རྒྱབ་གི་རེད། ལགས་སོ་ལགས་སོ་ལགས་སོ། སེམས་ཅན་ཁོ་ན་ཆ་ཉེ་ཤི་འགྲོ། ལགས་སོ་ལགས་སོ་ལགས་སོ། གཉིས་ཡང་ཅིག་ཆ་ཙམ་དང་དུ། སེམས་ཅན་ཐེ་ཚ་ལ་སྔ་མ་ཐེ་ཚ་ལ་འཇུག་པ་བཏང་གི་མ་རེད། ལགས་སོ་ལགས་སོ། ཐེ་ཚ་ལ་བཏང་པ་ཡིན་ན་འོ་དེ་ཐེ་ཚ་རེད། ད་རྒས་འགྲོ་དེ་ཆ་ཅིག་ཤི་འགྲོ་རེད། རེད་རེད་རེད། འོ་དེ་རྩི་ཁུ་ཡག་པོ། ལགས་སོ་ལགས་སོ་ལགས་སོ། སྙིང་རྗེ། ད་ཨ་ནི་བཟོ་སྟངས་དེ་ཨ་ནི་ག་འདྲས་བྱས་ན་རྩི་རམ་རྒྱུ་གི་དེ་ལམ་སང་ཁོ་ཁོ་མ་ན་འདོད་ཞིག་དེ་འདྲས་དེ་འདྲས་ན་ཡོང་གི་མ་རེད་ད། ད་ཁོ་ཅིག་ཤི་བ་ལ་ཡང་པོ་ལ་དེ་རྩི་རུ་རྩི་རུ་རེད། ད་ཁོ་ཚེ་ནི་ཡོད་མ་རེད། ཡ་བྱས་ཙང་བྱས། འོ་དེ་ཡོད་ལ་ཁོ་རང་ཡང་ཅིག་ཡུལ་པ་ཅོག་ཅིག་ཐམ་ཡོང་གི། ད་ཁོ་ནང་ལོགས་ཚང་མ་བཀྲུ་དགོས་རྒྱུ་རེད། དེ་འོ་དེ་སིང་སིང་བཀྲུ་དགོས་རེད། བཀྲུ་དགོས་རེད་ལ། སིང་བཀྲུ་དགོས་རེད། ཁོ་ཁྲ་བོ་ཁྲ་བོ་ཁྲ་བོ་ཡོད་རེད། ཨོ་ལགས་སོ་ཁོ་ལགས་སོ། ཤ་སེ་འདུག་ཤ་རྒྱུ་ཤིང་སེ་མོ། ཨ་ལེ། སེ་མི་པག་རེད། ཤ་སེ་དགོས། ཨ་ལེ་ཤ་ཤ་ཡོད་པ་དེ་ག་འདྲས་ན་ཤ་ག་རེ་ཡིན་ན། ཤ་ཡང་གཡུག་ཙ་ན་ཞིག་ཁོ་རང་འོ་རྩི་རི་ཕྱི་ཁོག་ནང་ཁོག་གཉིས། རྩི་རི་ལ་ཕྱི་ཁོག་ནང་ཁོག་གཉིས་ཡོད་ཨ་ལ། ཨ་ལེ་ལེ། དེ་ནང་ཁོག་དེ་བོར་གི། ནང་ཁོག་ཕྱི་ལོགས་དེ་མ། ཕྱི་ལོགས་དེ་མ་ལ་ཤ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 ། འོ་དོ། ད་ནང་ལོགས་གཅིག་པོ་གཅིག་གི་འོ་ནང་ལོགས་གཅིག་པོ་མ་ནི་ཕན་རྒྱུ་ཡོད་མ། ལགས་སོ། ཨ་ནི་ནང་ལོགས་དེ་སྒྲིམ་རྒྱག་དགོས་ན་ག་འདྲས་ན། འོ་ད་ལེན་རྒྱུ་དང་པོ་ཕྱི་ལོགས་དེ་གི་སྐྲ་དེ་སྐྲ་དེ་གཙང་མ་བཟོ། གཙང་མ་བཟོ། ལགས་སོ། དེ་ནས་སྒྲིམ་བཅུག་ད། སྒྲིམ་བཅུག་སྒྲིམ། སྒྲིམ་དང་དེ་ནས་འོ་རུ་ཕེ་ཏོ་ལ་འདུག་ལ། སྐམ་བྱས་རོ། སྐམ་སྐམ་འདུག་རང་རང་ས་འདུག་འོ་སྐུད་པ་འཐེན་འཐེན་འཐེན་ཐོག་དེ་སྐམ་དང་ཀོ་ཤིབ་དེ་སྐམ་འགྲོ་གོ། ལགས་ལགས། འདི་ང་ཚོ་འདི་ག་ས་སྐུད་པ་ཧྲིལ་ཡ་དེ་ཁྲག་ལོས་ཧྲིལ་དགོས་ན། ཁོ་མང་པོ་ཧྲིལ་དགོས་ན་ཡང་ལྷོབ་ལྷོབ་ཧྲིལ་དགོས་ན། མང་པོ་ཧྲིལ་ན་ཡང་ཁོ་ཆད་འགྲོ་མེད་ན་ག་འདྲ། མང་པོ་ཧྲིལ་ཟེར་ན་ཁོ་ལས་རྒྱུ་ཧྲིལ་རྒྱག་གི་མ་གཏོགས་ལམ་སང་སྐམ་གནང་གི་རེད། ཨ་ལེ། འོ་སྐམ་གནང་གི་རེད། དེ་སྐམ་པ་དང་དེ་འོ་ན་ཅིག་ཏོག་ཏོག་ཅོག་ཅིག་བོར་གནང་འགྲིག་གི་རེད། སྟབས་ཅིག་བོར་གནང་འགྲིག་གི་རེད། དེ་འོ་ན། དེ་ཡང་རེ་ཧུག་ཅིག་ནང་བླུགས་བོར་བཏང་ན་ཡང་ཁོ་གཅིག་ཆད་གཅིག་གྲུ་ནང་བཞིན་འདྲ་རྡོག་རྡོག་བཟོས་ནས་བཞག་ན་འགྲིག་གི་རེད། བཞག་ན་འགྲིག་གི་རེད། ཁོ་ཆག་གི་མ་རེད། ཆག་གི་མ་རེད། ཨ་ལེ་དཔེ་ཡག་པོ། ལགས་སོ། ད་འདི་དབྱར་དགུན་དབྱར་དགུན་ལ་ཁྱད་པར་ཡོད་ན། དབྱར་དགུན་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་ལ་ཡང་ཁྱད་པར་ཡོད་ན། ཁྱད་པར་དཔྱིད་ཀ་ལ་མ་ནི་འདི་དེ་ཚེ་ཡག་པོ་ཡོད་མ་རེད། ཁོ་རིལ་རིལ་བཟོས་ནས་བཞག་བཞག་འགྲིག་གི་རེད་ལ། ད་དགུན་ཁ་ལ་ཆག་གི་ཡོད་པ་ག་འདྲ་རེད། ཆག་གི་མ་རེད། ཁོ་སྐམ་པོ་རེད། ཨ་ལེ། དེར་སྐམ་འདུག་རེད། ཨ་ལེ། ཆག་ན་ཟེར་མཁན་སྐྱེ་རེ་མེད་རེད། ཆག་ཡ་མ་ཆག་འདྲེ་འདུག་འཐེན་པ་ཡིན་ན་ཆག་གི་མ་རེད། ཆག་གི་མ་རེད། ཨ་ལེ། འཐེན་འཐེན་ཡོད་དང་དང་པོ་སྐམ་པོ་རེད། དེ་ཕྲུ་གུ་ཚོ་ཏུ་ལ་འདུག་དེ་མ་ལྟོས་པ་ལག་པའི་ནང་དུ་ཁོ་རང་འདུག་འོ་རང་སྐུད་པ་བཀུག་ཅི་ནས། དེ་ནང་བཞིན་བཀུག་ཅི་འདུག་ཅི་བཀུག་ཅི་བོར་ཅི་འོ་ར་བདག་པ་ན་འགྲིག་ཨ་ལེ་ལགས་སོ་ལགས་སོ། ཨ་ནི་ད་དེ་ལ་ཡ་རྒྱུད་སྐུད་ལ་ཡ་ཕ་བོང་དེ་འདྲ་ཡོད་ཡོད་ཀྱི་མ་རེད་ལ། ཡོད་མ་རེད་ཡོད། ད་གཅིག་པ་ར་ཕ་བོང་ གཅིག་པ་རེད་ཁོ། གཅིག་པ། ལགས་སོ་ལགས་སོ་ལགས་སོ། གཅིག་པ་རེད་ཁོ་ར་གཅིག་རྒྱུད་སྐུད་རེད། ལགས་སོ་ལགས་སོ་ལགས་སོ། གཅིག་པ་རེད། ལགས་སོ། ད་ཤ་ཤ་ཚ་དེ་ལྟ་བུ་དེ་ཤ་དང་རྩི་དེ་ནང་ཁོག་གཉིས་པོ་ཤ་ཚ་དེ་ཡག་པོ་མ་བཤད་ན་དེ་ཀ་དྲག་གི་མ་རེད། ལགས་སོ་ལགས་སོ་ལགས་སོ། འོ་དེ་ཡག་པོ་བཤད་ན། ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། དཔེ་ཡག་པོ་ཤེས་སོང་། སྤོ་བོ་ལགས། ད་དགོངས་འགལ་མེད་པ་ཅིག་ཞུ་ཡ། སྤོ་བོ་ལགས་དགུང་ལོ་ག་ཚོད་ཡིན་ན། ང་ད་ལོ་ཆེན་པོ་རེད། ལོ་ག་ཚོད་ཡིན་ན། ང་ཚོ་ལོ་78རེད། ད་70ཤོང་འགྲོ་རེད། ད་དེ་རིང་ང་ཚོ། དེ་རེད་བ། ཨ་ལེ་རེད། རེད་ལ། ད་ཨ་ནི་སྤོ་བོ་ལགས་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྤོ་བོ་ལགས་སྐྱེས་པའི་ཉིན་མོ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། རེད་ལ་རེད་རེད་རེད། ཚེ་རིང་ལོ་བརྒྱ་ཡོང་བ་ཤོག་ཞེས་ཞུ་ཡ་ཡིན། ཚེ་རིང་བླ་མའི་རྒྱལ་པོ་ནས། ཨ་ནི་སྤོ་བོ་ལགས་ད་དུང་དངོས་གནས་ཁོ་རང་བྱང་ཐང་ཕར་འགྲོ་ཚུར་འགྲོ་བྱས་ནས་སྐུ་ལས་མི་འདུག་ཡ། དཀའ་ངལ་མི་འདུག་ཡ། མི་འདུག་ལ། པུས་མོ་དང་མགོ་དང་ཅིག་སྐེད་པ་དང་ཅིག་ལག་པ་ན་ཡ་དང་སྟོད་ཁོག་ན་ཡ་དང་དེ་འདྲས་མི་འདུག་ཡ། མི་འདུག་ལ། ད་ལྟ་ད་པུས་མོ་དེ་དེ་དེ་ན་གི་འདུག་དེ་མ་གཏོགས་འདི་སྐུ་མོ་དེ་ནང་ལ་སོང་ཡ་འོ་རང་ཕར་ཚུར་ལ་བལྟས་ཏེ་འགྲོ་ཡ་ནི་ཀྱང་ཏོག་ཙམ་འདུག་ལགས་སོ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 ། སྐད་ཅིག་དྲིས་ར་བོ་ལ་ང་ནི། ད་ཨེ་དེ་ཐུག་གི་འདུག་ཨ་ཉིད་ཅག་སྤེན་པ་ལ། ལ། སྤེན་པ་ལ། སྤེན་པ་ལ། འཇམ་དབྱངས་འདི་ག་འདྲའི་གཏམ་ཡོད་ར་སེམས་མའི་ནང་དུ་ཅི་དྲག་དང་པོ་འོ་ཉི་འོ་འགྱུར་དགོས་རེད། ལགས་སོ་ལགས་སོ། དེའི་ནང་། ལགས་སོ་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 ཡིན་ད་ཡིན། ལགས་སོ། ཨ་ནི་སྤོ་བོ་ལགས་ཀྱི་ལོ་རྒྱུས་དང་གོ་བོ་ལོ་རྒྱུས་དང་དེ་འདྲའི་སྙན་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་སྤོ་བོ་ལགས། ལགས་རེད། ལགས་སོ། ཨ་ནི་ད་ང་ དབུགས་ཏོག་ཙམ་ཚ་གི་འདུག་ལ། ཚ་མེད་ཡིན་ས་རེད་སྤོ་ལགས། ལགས་སེ། ཨ་ནི་ད་སྤོ་ལགས་མཉམ་དུ་ལ་ཡ་ཅིག་གོ་བོ་ཏོག་ཙམ་འགྲོ་ཡ་གི་འདོད་པ་ཆེན་པོ་བྱུང་སོང་། ད་ང་ད་གལ་ཆེ་མ་རེད། སྤོ་ལགས་ཀྱིས་དེ་འདྲའི་སྤྲོ་པོ་འདུག་འདི་མཉམ་དུ་ལ་ཡ་ཆ་ལེ་ཆ་ལེ་འདུག་སེ་བྱས་ཅིག་བཏང་གི་ཡིན། ལགས་སེ། ཨ་ནི་སྤོ་ལགས་ཀྱིས་ཅིག་གཞས་ཅིག་བཏང་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། ཨ་ནི་སྤོ་ལགས་སྐད་ཅིག་ཡང་ག་བདེ་ཡོད་ན་མེད་ན་ཅིག་ལྟ་གི་ཡིན། སྐད་ཏོག་ཙམ་གོང་ཨོ་ལགས་སོ། ཐུགས་རྗེ་གནང་། སྤོ་ལགས་དེ། སྤོ་ལགས་ད་རེས་གཞས་ག་རེ་བཏང་གནང་ཡིན་ན། མིང་ལ་གཞས་མིང་ལ་ག་རེ་ཞུ་ཡིན་ན། གཞས་མིང་ལ་བསོད་ནམས་ལགས་ཀྱིས། བསོད་ནམས་ལགས་ཀྱིས། བསོད་ནམས་ལགས་ཀྱིས། བསོད་ནམས་ལགས་ཀྱིས་ཕུལ་གནང་ཟེར། ལགས་སོ་ལགས་སོ། ཨ་ནི་སྤོ་ལགས་ཀྱིས་ཡ་བསོད་ནམས་ལགས་ཀྱིས་ཕུལ་གནང་ཟེར་བྱས་བྱས་ནས་གཞས་ཅིག་འདུག་སེ་ཕུལ་གནང་ཞུ་གི་རེད། ཨ་ནི་ཚང་མ་ལ་མཉེས་པོ་ཡོང་རེ་བ་ཡོད་ཞེས། ང་ཡང་ག་ལེ་ག་ལེ་འདུག་སེ་སྤོ་ལགས་མཉམ་དུ་འགྲོ་གི་ཡིན། ཐུགས་རྗེ་ཆེ་གནང་། དཔེ་སྙན་པོ་བྱུང་། དངོས་གནས་ཁོ་རང་ང་ཚོའི་གི་བསོད་ནམས་ལགས་བུ་ལ་ན་ཏང་ཏང་དང་སྤོ་ལགས་ཀྱིས་ཅིག་ཏང་ཏང་བྱས་ར་ལ་ཆུ་ཁོ་རང་དེ་ཅིག་མ་འདྲ་ཙམ་ཞུ་ཡིན། ནམ་རྒྱུན་ང་ཚོ་ཏང་ཏང་ཅིག་ཡོད་རེད། ཨོ་རེད་རེད་རེད། ད་ཟློས་གར་ནས་ཅིག་འདུག་སེ་བཏང་བྱས་ཨ་ནི་ད་ལན་ཆེན་པོ་བྱུང་ཡོད་རེད་ལ། ལགས་སོ་ལགས་སོ། ད་ལྟ་འདི་དངོས་གནས་ཁོ་རང་ང་རང་ཚོའི་གི་ད་སྟོད་མངའ་རིས་ཀྱི་ད་ཡོད་ན་མེད་ན་དངོས་གནས་ཁོ་རང་སྟོད་མངའ་རིས་ཀྱི་ཅིག་ཞག་རྩི་དེ་ ཞག་རྩི་དེ་རེད། དོན་ཡོང་གི་འདུག་ལ། ལགས་རེད། ད་དེ་ཚོ་དངོས་གནས་བཀླགས་པ་ཡིན་པ་ན་ཁོ་རང་ལ་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཞས་གཉིས་པ་དེ་ཡ། ད་གཞས་གཉིས་པ་དེ་ཡ་ང་སྤོ་ལགས་མཉམ་དུ་ལ་ཡ་ཅིག་གཞས་གཉིས་པ་དེ་ཅིག་བཏང་ཡ་ཡིན། གཞས་གཉིས་པ་དེ་ག་རེ་བཏང་དགོས་ན་སྤོ་ལགས། གཞས་གཉིས་པ་དེ་ག་འདི། ལགས་ད་གཞས་གཉིས་པ་དེ་ང་རང་གི་རྒན་དམ་པ་ལགས་རྩ་ནས་ཡང་སྦྱངས་པའི་ཨ་ནི་བསོད་ནམས་ནོར་བུ་ཞབས་ལ་ཕེབས་ཅིག་ཡ་དེ་རྒན་ལགས་ཀྱིས་ངའི་རྒན་ལགས་ཀྱི་རྒན་ལགས་ཀྱིས་ཡ་ཅིག་མཉམ་དུ་ལ་ཡ་བཏང་དུས་ཡང་བྲོ་བ་དེ་སི་ཡ་མ་འདྲ་ཡོད་རེད་བསམ་བསམ་ཞིག་ཡོང་གི་འདུག་དེ་ཚེ་རིང་ནོར་བུ་ཞབས་ལ་ཕེབས་ཅིག་འདི་ཡ་ཅིག་བཏང་ཡ་འདོད་པ་བྱུང་སོང་། ལགས་སོ། ལགས་རེད། ལགས་སོ། ལགས་རེད། ཡག་པོ་བཏང་ད་ཡག་པོ་ད་དུང་ཡང་ང་ཚོ་ཆུང་ཆུང་རེད། དུང་ཡག་པོ་བྱས་སྦྱང་། ལགས་ལགས་སོ། སོ་སོ་ནས་ཡག་པོ་སྦྱང་། ལགས་སོ། དེ་སོ་སོ་ཡོན་ཏན་ཡོད་མཁན་དེ་ཡང་ཅིག་དགེ་ཕྲུག་ཚོ་ལ་བསླབ་པ་ཡིན་ན་ཁོ་ལ་ཕན་ཐོགས། ལགས་སོ། ཡིན་ནས་ཡིན། ནང་ཆོས་སྲིད་དོན་སྐལ་པ་སྐལ་པ་དེ་གླུ་དེ་རྙིང་པ་རེད། ལགས་སོ། ཡིན་ད་ཡིན། འོ་དེ་ཁྱེར་ལ་བས་ཁོ། ལགས་སོ་ལགས་སོ། ཡིན་ད་ཡིན། ཡག་པོ་ཨ་ཙོ་ལགས་སོ། རོགས་གནང་། ལགས་སོ་ལགས་སོ། ཡག་པོ་གནང་རོགས་གནང་། ད་ངས་ཞུ་ཞུ་ད་ཤིང་མི་མེད་དེ་ཡིན་ནས་ང་རང་སྤོ་ཕུན་ཚོགས་ལགས་ཡ་དངོས་གནས་ཁོ་རང་དྲང་ངེས་གོ་ཆོད་སོང་ཡོད། དེ་ནས་མཉམ་དུ་ཡ་ཅིག་བཏང་ཡག་གི་གོ་སྐབས་རག་པ། ང་རང་ནས་དཔེ་དེ་ཅིག་ཚོར་བ་ཁོ་རང་མ་འདྲ་ཞིག་ཡོང་གི་འདུག་དངོས་གནས། དཔེ་ཁོ་རང་ཅིག་ཞུགས་ཡོང་ངེས་འདྲ་བོ་ཅིག་ཚོར་བ་ཞིག་སླེབས་ཡ་ཅིག་དེ་འདྲ་འདུག་ལ། བཀའ་དྲིན་ཆེ་ཞུ་ཡ་ནས་སྤོ་ལགས་ང་རང་ཡིན་པས་ནས། དྲ་རྒྱ་ཐོག་ནས་ཡིན་ན་རེད། སུ་བསླབ་མཁན་བྱ་མཁན་ཡོང་བ་ཡིན་ན་རེད། གོ་དེ་སུ་བྱ་མཁན་ཡོད་པ་ཡིན་ན་ངེད་ཀྱིས་བསླབ་ཀྱི་ཡོད། བསླབ་ཀྱི་ཡོད། སུ་ལས་ནས་སོ་སོ་ལ་ཤེས་པ་དེ་གང་ཐུབ་ཐུབ་ལ་ད་ང་རང་ཡིན་པ་ཡིན་ནས་ཅིག་ཁ་ས་ང་རང་ཚོ་སྟོད་མངའ་རིས་ཀྱི་གོ་དེ་ཨ་ནི་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་གང་བྱུང་མང་བྱུང་བྱེད་ཀྱི་ཡོད། ད་ངེད་ཀྱིས་ཅིག་གོ་བཟོ་ཡ་དང་། ཨོ་ལགས་ཀྱི་ད་སོ་སོ་རང་གི་ཨ་ནི་གོ་བོ་ཆ་གཉིས་བཟོས་ཡོད་ཞུ་ཡ་ཡིན། ཨ་ནི་གཅིག་འདི་ཡ་ཆ་དགོས་ཡོད་པ་བྱས། གཅིག་འདི་ཡ་ཨ་ནི་བཏང་དགོས་ཡོད་པ་ཞིག་ཏུ་བཟོས་བྱུང་སོང་། ཨ་ནི་ཅིག་གོ་བོ་དཀྲོགས་ནས་མི་ལ་སྟོན་ཡ་དང་། སོ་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 གི་ཅིག་ཡོན་ཏན་དེ་སྦས་ནས་ཆགས་པ་ནི་ཆོ་ཡོད་མ་རེད་པ། ཆོ་ཡོད། ཨ་ནི་ཅིག་ཡོན་ཏན་རེད་རེད། ཡོན་ཏན་དང་ནི་གཅིག་གཅིག་ཕན་ཡོད་ཡོད་མ་རེད། བྱས་ཙང་བྱས་ལ། ད་ད་ལྟ་པད་མ་འདྲ་ཡིན་ན་སྐྱབས་མགོན་སྐུའི་སྐྱེས་མཆོག་སྐུ། པད་མའི་དེ་ཁ་ལ་བསྡད་དང་། འོ་ལ་གོ་སྐབས་བཟང་པོ་ཐོབ་རེད། ལའང་དེ་ཅི་རེད་དེ། ང་ཚོ་ཅོག་ཡིན་ན་ཡིན་ད་ཕ་ཡོང་པ་སངས་རྒྱས། ཨེ་སེ་ད་འོ་ལོང་པ་འོ་ནས་ཕ་ཡུལ་གསེར་གཞོང་པ་ནང་བཞིན་གྱི་བསྡད་གི་རེད། བསྡད་དང་གི་རེད། ལའང་ལའང་། ཡིན་ནས་སྐད་འཕྲིན་ཚོ་ན་བ་ཚ་བ་མེད། སངས་རྒྱས་སྐད་འཕྲིན་རེད། རེད། སྐྱིད་པོ་མི་ལ་སློབ་སྦྱོང་མེད། སློབ་སྦྱོང་མེད་རེད། ས་ཆ་ཆུང་ཆུང་ཅིག་གི་སློབ་སྦྱོང་ཅིག་མ་ཐོབ་ས་ཅིག་ལ་ཅང་དེ་འདྲ་སློབ་སྦྱོང་གང་བྱུང་མི་འདུག་གཅིག་ཡང་མེད་རེད། ལའང་། དེ་ཟེར་བོད་ཀྱི་ཆོས་ཀྱི་དེ་ད་ཅིག་རེད་རེད། དེ་ཚོས་ད་རྒན་དང་ཀུན་བཏང་དེ་ག་མི་འདུག་ད་དེ་འདྲ་རེད་མ་ཐོག་འདི་འདི་སློབ་སྦྱོང་གཅིག་ཡོད་མ་རེད། འོན་ཏེ་གོ་བོ་ཟེར་མཁན་དེ་ནི་སོ་སོ་གི་སེམས་པའི་ནང་ན་ཚོ་ང་རང་འདྲ་བྱས་ན་སོ་སོའི་སེམས་པའི་ནང་ལ་སྦྱང་འདོད་བྱུང་དེ་འདྲ་ཅིག་སྦྱངས་པ་མ་གཏོགས་ད་ཅིག་ཁྱོད་འདི་དགེ་རྒན་འདི་ཁྱོད་འདི་ཚོ་འདི་བསླབ་པ་རྩ་བ་ཉིད་མེད་ལ། ལགས་སོ་ལགས་སོ། འོ་དེ་འདྲ་ལགས་སོ། དཔེ་མི་སྲིད་ཡག་པོ་རེད། དེ་ཅིག་རང་སོ་སོ་ཡོན་ཏན་ཡོད་པ་དེ་དཔེར་ན་ང་རང་འདྲ་བྱས་ན་ད་རྒན་གོག་རེད། དེ་ང་ཚོ་བསླབ་མཁན་ཡོད་ན་ང་ཚོ་འདི་བྱས་སོ་མ་བི་ཁྱེད་ནས་སྐད་ཆ་ཁྱེད་ནས་མ་སོང་ང་ཚོ་རིན་བཅད་དེ་མེད། ང་ཚོ་ཚུར་བསླབ་ན་ཤོག་དེ་ང་ཚོ་བསླབ་དགོས། ཁྱོད་ཤེས་ན་ཁྱོད་སྦྱོང་། ལགས་སོ་ལགས་སོ། ང་ཚོ་ཤེས་ན་མི་ལུས་ད་མི་གོ་བོ་ང་ཁུར་ཡ་མེད། བྱས་ཙང་བྱས། ད་ལྟ་འདི་རུ་ལུས་པ་ཡིན་ན་མི་ལ་རྒྱུ་ཕན་ཕན་གི་རེད་རེད་རེད། འདི་གི་ཨ་ནི་ཅིག་རྩ་ཆེན་པོ་འདི་འདི་བརླག་གི་མ་རེད་བ། འདི་གི་ང་ཚོ་གི་ད་གང་གང་ཐུབ་ཅི་ཐུབ་ད་སྤོ་བོ་ལ་མཉམ་དུ་ལ་ཡོང་ཅིག་སྤོ་བོ་ལ་ཡི་དྲིན་ལ་ཡོད་རེད། ཨ་ནི་ང་ཡི་ཅིག་བི་ཌིའོ་འདྲ་བོ་བཟོས་འདི་བྱེད་དགོས་ཡ་དེ་ཨ་ནི་སྤོ་མི་མང་པོ་ཅིག་ལ་ཁྱབ་ཐུབ་ན་བསམ་བསམ་པའི་ཆེད་དུ་ད་འདི་ཆེད་དུ་ངས་བཟོ་གི་ཡོད་ལ། ཨ་ནི་སྤོ་བོ་ལ་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། སྤོ་བོ་ལགས་ངའི་མིང་མཁྱེན་གྱི་འདུག་ཨ། སྤེན་པ་སྤེན་པ་ཟེར་གསུང་གི་འདུག་ཨ། ང་དཔེ་དགའ་བོ་བྱུང་། ངའི་གི་མིང་འདི་ང་ག་འདྲ་སེ་ངོ་ཤེས་ཀྱི་ཡོད་ན་ཟེར་ཅིག་བཀའ་འདྲི་ཞུ་ཡ་ཡིན། ང་ཚོ་རྩ་བ་དེ་ནས་མ་རྩ་ཕ་ཡུལ་ནས་ཕ་ཡུལ་གཅིག་ན་མི་རེད་འོ། བྱས་ཙང་བྱས་ཙང་། ཕ་ཡུལ་གཅིག་རེད། ལའོ། ང་ཚོའི་མིང་འདི་ག་འདྲ་ཤེས་སོང་ཟེར་ན་མིང་འདི་ནི་དང་པོ་འདི་ནི་ཨ་ནེ་སློབ་གྲྭ་ལའང་མ་མ་དང་དེ་ནི་ཡང་འོ་དེ་ན་སུ་ཡོང་རོགས་གི་བ་དེ། གཅུང་མོ་ལ། གཅུང་མོ་ན་སུ་ཨ་ནེ་རོ་ཨ་ནེ་ན་སུ་མོ་ཊ་ལས་དེ་ནི་འོ་འདི་ སློབ་གྲྭ་སྐྱེལ་དུ། སློབ་གྲྭ་སྐྱེལ་དུ། རེད་རེད། ལའོ་ལའོ་ལའོ། འོ་དེ་ལ་མིང་ཞེས། ཨ་ལེ། དེ་ནི་ཡ་དེ་ཁྱེད་རང་གི་ཨ་མ་འུ་ནས་ཡུལ་གཅིག་རེད་བ། ཨ་ལེ། རེད་རེད་ལའོ། དེ་ནི་འདི་ལ་སྤེན་པ་པ་ཕ་ཁོ་ང་ཚོ་ཡུལ་གཅིག་རེད་བ། གཅིག་པ་རེད་བ་ལ། ཁོ་ཨ་མ་ཚུར་ལ་ད་ཡོང་ཡིན་ག་ལ། སྤུ་སྐྱེ་ཡ་ཡོད་པ་རེད་ཟེར་ང་ཚོ་ཧ་གོ། ལགས་སོ་ལགས་སོ་ལགས་སོ་ལགས་སོ། དངོས་གྲུབ་རྒྱ་མཚོ་ཆོམ་ཆོམ་ཆོམ་མ་མ་གོ་ཆོམ་མིན་ཟེར་ང་ཚོ་ལ་སྐད་ཆོ། ཨ་ལེ་ཨོ། ང་རང་ཕེབས་ང་ཡང་ཕར་ལོག་གི་རེད། ཨ་ལེ། ཕར་ལོག་ཡང་ཕར་ཡོད་དུ་གོ། འོ་སུ་དགའ་ས་ཉེ་ས་སུ་ཡང་ཉེ་རིང་སུ་ཐུག་ཨ་ལེ་ལེ་ལེ། དེ་ནས་གྲོགས་པོ་ནང་བཞིན་དེ་ནས་དེ་འདྲ་རོ་ཐུག་གོ་ཞིག་ནས་མཉམ་དུ་བསྡད་ཡ་ཡིན། ང་རང་ཁྲོམ་དེ་འོང་ས་ང་ཚོ་ཡུལ་མི་སུ་བཏང་མ་བྱུང་དེ་ང་བསྡད་དགོས་བྱུང་། དེ་མ་གཏོགས་ཨ་མ་མཉམ་པོ་སུ་ལ་ཁྲོམ་རེད། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ཁྲོམ་རེད། ལགས་སོ་ལགས་སོ། འོ་དེ་ནང་ན་གནའ་བ་འོ་དེ་ཧ་གོ། ཨ་ལེ། ཨ་ལེ་དེ་དུས་ནས་མཁྱེན་གྱི་ཡོད་རེད། འོ་རེད། དེ་ཅི་ཐུགས་ཆེ། དེ་དེ་ནང་པ་ཕ་དང་ཨ་མ་དེ་དེ་ཟེར་མ་དགོས། ཁ་ལག་ཕར་ཕྱོགས་རེད། ལགས་སོ་ལགས་སོ། ངས་ཡུལ་མི་གཅིག་དང་ཁྱད་རེད། རེད་རེད་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ངའི་པཱ་ལགས་མཁྱེན་གྱི་ཡོད་རེད་བ། འོ་རེད། པཱ་ལགས་ཀྱིས་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དཔེ་མི་སྲིད་དགའ་བོ་བྱུང་ཞུ་ཡ་ཡིན་སྤོ་ལགས། སྤོ་ལགས་སྤོ་ལགས་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན་སྤོ་ལགས། དངོས་གནས་ཁོ་རང་། སྤེན་པ་ལ་ཡག་པོ་དྲང་འགྲོ་དང་མི་ལ་ཡག་པོ་པས། ཡིན་ད་ཡིན། དེ་ཅུ། ལགས་སོ་ཡིན་ད་ཡིན། སོ་སོ་ལས་ནང་སྤེན་པ་ཅིག་ཟ་སྟངས་ལ་ཁྱེར་ན་གང་ཐོབ་ཡ་ཡོད་རེད། རེད་རེད་ལགས་སོ། མི་ལས་ནང་ཕན་ཐོགས་ཡ་ཡོད་རེད། རེད་ལགས་སོ། ཡིན་ད་ཡིན། ད་དེ་ནས་ཨ་ནི་སྤོ་ལགས། ཁྱོད་མཇུག་མ་པོ་པའི་གོ། ལགས་སོ། རྩ་ཁྲིམས་འདི་གི་བོད་ཀྱི་བོད་རང་བཙན་གྱི་ཐོབ་ཀྱི་རེད། མགྱོགས་དང་མྱུར། ལགས་ལགས། དེ་ཙམ་བོད་ལ་ དེ་གླུ་དབྱངས་ཁྱེར་ནས་རང་ལོང་ལ་ཡག་པོ་རེད། ང་ཚོ་འདི་ད་ཤེས་ཡོད། ག་བ་ག་བ་ད་རེས་སང་ཉིན་རེད། བོད་རང་བཙན་ཐོབ་སྲིད་པ་རེད་ད། སེམས་ཤུགས་འདི་སྐད་ཅིག་ཞུ་དགོས་རེད་ད། ང་རེ་ང་བཀའ་དྲིན་ཆེ། འོ་མ་ལ་ཐུགས་རྗེ་གནང་། ང་ལ་ཡ་དུས་ཚོད་བཏོན་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ཡ་འདི་འདྲའི་ཅིག་ང་རང་ཚོ་སྟོད་མངའ་རིས་ཀྱི་གོ་བོ་དང་གོ་བོ་དང་མེན་པ་གཞས་དང་ཞབས་བྲོ་ད་ཆས་གོས་དང་འདི་ཚང་མ་ལ་ཡ་དོ་སྣང་ཆེན་པོ་ཡོད། ལགས་རེད། ག་རེ་ག་རེ་ང་རང་གང་ཐུབ་ཐུབ་ཅིག་ད་བྱེད་ཐུབ་ཐུབ་བར་དུ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ལགས་སོ། སྤོ་ལགས་བཀའ་དྲིན་ཆེ། ང་སྤོ་ལགས་མཇལ་དར་ཅིག་གཡོག་ཡ་ཡིན། མཇལ་དར་ཅིག་གཡོག་ཡ་མེད། མཇལ་དར་ཅིག་ཕུལ་ཡ་ཡིན། སྤོ་ལགས་འདི་ད་འདི་གཏོང་མིན་ཙམ་གྱི་ང་འདི་དགོས་ཡོད་མ་རེད། ཞུ་ཡ་ཡིན། བཀའ་དྲིན་ཆེ། ད་ངས་ང་ཡང་སྤྱོད་པ་མེད་རྒྱུ་ཆགས་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ད་ཡ་ཅིག་མགྲོན་ལ་འགྲོ་ཡོད། ལགས་སོ། ལགས་སོ། ཐུགས་ཁག་མེད། ད་ཡང་སང་ཉིན་འགྲོ་ར་ཡིན། སང་ཉིན་འགྲོ་རེད་རེད། ལགས་སོ་ལགས་སོ། དེ་ཡོད། ཇ་དེ་ཡོད། ལགས་སོ། མེད་མེད་མེད། རྨོ་མོ་ལགས་མེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ་མགྲོན་ལ་འགྲོ་དུས་ཡང་ཇ་མང་པོ་གཏོང་དགོས་ར། མེད། ཐུགས་རྗེ་ཆེ། རེད་རེད། གྲོད་ཁོག་དེ་སྟོང་པ་བཞག་གི་ཡིན་ལ། མགྲོན་གྱི་རྩ་བ་ནས་མ་འགྲོ་ན། ཡང་མགྲོན་ཞུ་མཁན་གྱིས་ཡང་སོ་ཇ་མ་བཏུང་བ་འདྲ་བྱས་པ་ཡིན་ན་རླུང་ལངས་སྲིད་པ་རེད་བ། ངའི་ནང་ལ་ཡོང་ན་མཆོད་ཀྱི་མི་འདུག་བཏུང་གི་མི་འདུག་ཅེས་འདྲ་གསུངས་ན། དཔེ་ས་ཡོད་རེད་བ། ལགས་སོ། དེ་ཆེ་དེ་གྲོད་ཁོག་དེ་སྟོང་པ་བཞག་ཡ་ཡིན་ལ། ལགས་སེ། ཨ་ནི་སྤོ་ལགས་བཀའ་དྲིན་ཆེ། ཚེ་རིང་བླ་མེད་སྐྱོབ། སྐུ་ཚེ་རིང་། ལས་ལས་བདེ་སྐྱིད་ཕུན་སུམ་ཡོང་བའི་སྨོན་ལམ་ཞུ་གི་ཡོད། སྤོ་ལགས། ལགས་སེ། བཀའ་དྲིན་ཆེ། ཨོ་ལགས་སོ། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། སྐུ་གཟུགས་ཐུགས་ཅག་གནང་གོ། ལགས་སོ། ལགས་སེ། ད་ད་རིང་ལཱསི་ཌི་ནར་ཕང་རེ་ཡིན་ད། ད་ད་རིང་ཨ་ཁུ་ཉི་མ་རྩ་ལ། ཨ་ཁུ་ཉི་མ་རྩ་ལ་ཌི་ནར་ཡིན་པ། ཡ་ཞུ་ཨ། ལགས་སོ། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། ཛ་སི་ད་དེ། འགྲོ་ཡིན། ད་རིང་ཡག་པོ་དཔེ་ཞེ་དྲག་བྱུང་སོང་། ནང་ལ་ཐུགས་རྗེ་ཆེ། ལོག་འགྲོ་ཡིན། ལོག་འགྲོ་ཡོད་ཞུ་ཡ་ཡིན། ཨ་ལགས་སེ། ད་ད་རེས་ཡག་དངོས་གནས་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། སྤོ་བོ་ཕུན་ཚོགས་ལགས་མཉམ་དུ་ལ་ཡ། སྟོད་མངའ་རིས་ཀྱི་ཨ་ནི་གོ་བོ་དང་། གོ་བོ་གི་སྐོར་དང་། བཏང་སྟངས་དང་། གོ་བོ་དཀྲོག་སྟངས་ག་འདྲ་དཀྲོག་ཡོད་མེད་དང་། གོ་བོ་ལོ་རྒྱུས་དང་། དེ་འདྲའི་གཞས་དང་ཡ་དཔེ་མི་སྲིད་ཀྱི་ཨ་ནི་དྲི་བ་དྲིས་ལན་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། ད་ང་ནང་ལ་ཡ་ལོག་འགྲོ་གི་ཡོད་ཞུ་ཡ་ཡིན་དོ། གོ་བོ་འདི་ཁྱེར་བྱས་ནང་ལ་ཡ་ལོག་འགྲོ་གི་ཡོད། ཨ་ལགས་སོ། ད་ཕ་ག་ཅིག་གཟིགས་ཨ། ཨ་མ་གངས་རི་དཔེ་སྙིང་རྗེ་འདི་ཅིག་ཅིག་